ཚང་མ་ལ་འཚམས་བཀྲ་ཤིས་བདེ་ལེགས་ཞུ་བ་དང་། ཨ་ནི་ཡང་དེ་རིང་དུས་དང་གཙོ་ཕྱི་ལོ་2024ལོའི་ཕྱི་ཟླ་8པའི་ཡང་སོང་གཙོ་ཚེས་12ཉིན་དེ་འདྲ་ར་ཤི་ཡ་དང་ཡུཀ་རེན་གཉིས་ཀྱི་དེ་རིང་གང་ལྟར་དམག་གི་གནས་སྟངས་དེ་ག་འདྲ་ལ་འགྲོ་གི་འདུག་གཉིས་ཀྱི་སྐོར་ལ་ཨ་ནི་ད་དེ་རིང་བརྙན་ཐུང་673དེ་གཅིག་གསན་ན། དེ་ཕྱི་ཟླ་དེའི་མཉམ་དེང་དེ་དང་གཙོ། ད་ར་ཤི་ཡ་དང་ཡུཀ་རེན་གྱི་དམག་དེ་གི་མཉམ་དུ་ཡང་ད་ལྟའི་ཆར་ལ་ཕེ་དང་གཙོ། ད་ཨི་ཟི་རལ་དང་ནི་པེ་ལི་སི་ཐན་གཉིས་ཀྱི་རྙོག་དྲ་དེ་ཡང་དྲག་འགྲོ་གི་འདུག་གཉིས་སྐོར་ལ་ཨ་ནི་ཡང་དེ་རིང་དེ་ད་ཐུང་ཐུང་ཅིག་བཤད་ན་བསམས། དེ་ཕྱི་ཟླ་ད་ལྟའི་ཆར་ལ་ཕེ་དང་གཙོ། ད་ར་ཤི་ཡ་དང་ནི་ཡུཀ་རེན་གྱི་དམག་དང་འབྲེལ་བའི་ཐོག་ད་དེ་ཚོ་གཙོ་གནས་ཚུལ་གསར་པ་བཟོ་ར་ཡིན་ན་རེམ་ཏིག་ད་འགྱུར་བ་གལ་ཆེ་བོ་ཞིག་ག་རེ་སླེབས་འདུག་ད་དེ་འདྲ་དེ་ད་ཁ་སང་ཐོག་ད་ང་ཚོ་ད་དེ། སྤྱི་ཟླ་8པའི་དེ་འདྲ་ཚེས་5ཚོ་ནས་འགོ་བཙུགས་རྗེས་ད་དེ་འདྲ་དེ་ཡུཀ་རེན་གྱི་དམག་མི་ཞིག་ངོས་ནས་ཨ་ནི་ད་ག་ས་དེ་ད་ར་ཤི་ཡའི་ས་ཁུལ་ནང་ད་དེ་འདྲའི་བཙན་འཛུལ་གང་ལ་གང་འཚམ་བྱས་ཏེ་ཤུགས་ཆེ་བོ་ཞིག་བྱས་སོང་ར། ཨ་ནི་བཙན་འཛུལ་བྱས་ཙམ་མ་ཡིན་པ་ད་གང་ལྟར་དེ་ད་ར་ཤི་ཡའི་དེ་རེད་ད་ས་ཆ་ཟ་ཡས་དེ་རེད་གང་ལྟར་ཕའི་དམག་འཐབ་ཀྱི་སོང་ར། ཡང་མ་དེ་རེད་གང་ལྟར་ཕའི་ཕར་རྒོལ་ཤུགས་ཆེ་བོ་ཞེ་བོ་ཞིག་གང་ལྟར་ཅིག་འགོ་བཙུགས་ར་བ། འོ་དེ་གང་ལྟར་ད་ཕར་རྒོལ་ཡང་མ་དེ་གང་ལྟར་དམག་འཐབ་དེ་འགོ་བཙུགས་ནས་བཟུང་རྗེས་ད་དེ་རིང་དེ་དང་གཙོ། སྤྱི་ཟླ་8པའི་དེ་འདྲ་ཚེས་12བར་དུ་ད་ཕལ་ཆེར་དེ་འདྲ་ཉི་མ་བདུན་བརྒྱད་གང་ལྟར་ཅིག་འགྲོ་ས་ཞིག་རེད་བ། འོ་དེ་འདྲ་གང་ལྟར་ད་ཉི་མ་བདུན་བརྒྱད་ཅིག་འགྲོ་གི་ཡིན་ན་ཡང་གང་ལྟར་དེ་འདྲ་གང་ལྟར་ད་ཉི་མ་ག་ལ་གང་འཚམ་གང་ལྟར་ད་ཅིག་མང་པོ་ཞིག་འགྲོ་གི་ཡོད་བ། ད་ང་ཚོ་ག་ཟེར་དེ་ད་ཡུཀ་རེན་གྱི་དམག་མི་ཞིག་ནས་ཨ་ད་འདི་དེ་ར་ཤི་ཡའི་ས་ཁུལ་ནང་དེ་རེད་ད་བཙན་འཛུལ་བྱས་སོང་ར། ཡང་མ་ད་དེ་འདྲ་གང་ལྟར་ད་ར་ཤི་ཡའི་ས་ཆ་ཟ་ཡས་དེ་འདྲ་གང་ལྟར་པའི་དམག་འཐབ་བྱས་ར་བ། འོ་དེ་གི་དམག་འཐབ་དེ་གང་ལྟར་ད་དེ་དེ་རིང་ཐོག་ཡང་གང་ལྟར་ཕེ་ད་མུ་མཐུད་འགྲོ་གི་ཡོད། དེ་རེད་གང་ལྟར་ཕེ་གནས་ཚུལ་དེ་རེད་གང་ལྟར་ཅིག་ཐོན་ཏེ། ཨ་ནི་མུ་མཐུད་འགྲོ་ཡ་ཙམ་མ་ཡིན་པ་ད་གང་ལྟར་ཉི་མ་ཉི་མ་ལ་གང་ལྟར་ད་དེ་ར་ཤི་ཡའི་ས་ཆ་སོ་ར་ཡང་མ་དེ་རེད་ད་གང་ལྟར་ར་ཤི་ཡའི་དེ་རེད་ད་གྲོང་གསེབ་འདྲ་མ་འདྲ་ནང་དེ་རེད་ད་ཡུཀ་རེན་གྱི་དམག་མི་དང་ད་ཅིག་ཚུར་འགྲོ་ཡོད་སོ་ར། ད་གང་ལྟར་རྡོག་རྡོག་གང་ལྟར་ཉི་མ་ཉི་མ་གང་ལྟར་དེ་འདྲའི་ར་ཤི་ཡའི་ས་ཆ་དེ་ར་ཟ་གི་ཡོད། དེ་རེད་གང་ལྟར་ཕེ་གནས་ཚུལ་དེ་རེད་གང་ལྟར་ཅིག་ཐོན་ཏེ། ད་དེ་ཡང་དཔེར་ན་ཆ་བཞག་ང་ཚོ་ག་ཟེར་དེ། ད་མདང་དགོང་དེ་རིང་རང་ཡིན་ད་དེ་འདྲའི་དམག་ས་གི་གནས་སྟངས་དང་ཨ་ནི་ག་ད་ཕེ་ད་དེ་དམག་སའི་འགྱུར་བ་ང་ཚོ་ཅིག་ལྟ་བ་ཡིན་ན་ད་ཕལ་ཆེར་དེ་འདྲ་ད་དེ་དེ་རིང་དུ་བ་ཨ་ནི་ད་ག་ཟེར་ང་ཚོ་དེ་ཡུཀ་རེན་གྱི་དམག་མི་དེ་ཚོ་ཨ་ནི་ར་ཤི་ཡའི་ས་ཁུལ་ནང་ད་ང་ཚོ་དེ་བོད་སྐད་ནས་བཤད་པ་ཡིན་ད་ང་ཚོ་སྤྱི་ལེ་ལབ་དགོས་རེད་བ། ང་ཚོ་ད་དབྱིན་ཇིའི་སྐད་ནས་བཤད་པ་ད་ང་ཚོ་ད་ཀི་ལོ་མི་ཊར་རེད་བ། འོ་དེ་འདྲ་ཕལ་ཆེར་30ཙམ་ད་དེ་ར་ཤི་ཡའི་ས་ཁུལ་ནང་ད་འཛུལ་ཚར་ཡོད། དེ་རེད་གང་ལྟར་ཕེ་གནས་ཚུལ་དེ་རེད་གང་ལྟར་ཅིག་དེང་གི་འདུག་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ག་ཟེར་དེ། ད་ལན་དེ་ད་ཡུཀ་རེན་གྱི་དམག་མི་ཁ་ནས་ཨ་ནི་ད་དེ་ར་ཤི་ཡའི་ས་ཁུལ་ནང་དེ་རེད་བཙན་འཛུལ་བྱས་སོང་ར། ཨ་ནི་བཙན་འཛུལ་བྱས་ཙམ་མ་ཡིན་པ་ད་གང་ལྟར་ར་ཤི་ཡའི་ས་ཆ་ཟ་ཡ་ཡི་དེ་རེད་གང་ལྟར་དམག་འཐབ་ཅིག་དང་དེ་རེད་གང་ལྟར་པའི་འཆར་གཞི་ཞིག་རེད་བ། འོ་དེ་ག་ལ་གང་འཚམ་པའི་ད་ཞེད་སྣང་ཚ་བོ་རེད། འདི་ཡང་མ་ར་འདི་ག་ལ་གང་འཚམ་པའི་འདི་ད་དམིགས་བསལ་བ་ཡང་མ་ག་ལ་གང་འཚམ་པའི་འདི་ད་ཚད་མཐོ་བོ་ཅིག་བ་དེ་གང་ལྟར་གསལ་བོ་གསལ་རྐྱང་འདྲ་བོ་ཅིག་གང་ལྟར་ཅིག་ཆགས་བསྡད། ད་དེ་ཡང་དཔེར་ན་ང་ཚོ་ག་ཟེར་དེ། ཁ་སང་དང་པོ་དེ་འདྲ་ང་ཚོ་ཡུཀ་རེན་གྱི་དམག་མི་དེ་ཚོ་ར་ཤི་ཡའི་ས་ཁུལ་ནང་འཛུལ་ཡས་སོ་ར། ཉི་མ་གང་ལྟར་ཕེ་ན་དེ་རེད་བཙན་འཛུལ་བྱེད་སྐབས་སུ་ཨ་ནི་ང་ཚོ་གི་ལྟ་སྟངས་དང་ང་ཚོ་བསམ་ཚུལ་དེ་ག་རེ་ཟེར་ད་ཕལ་ཆེར་ད་ཉི་མ་གཅིག་གཉིས་ཡང་མ་ཉི་མ་གཉིས་གསུམ་གྱི་རྗེས་ལ་གང་ལྟར་དེའི་དཀའ་ངལ་དེ་ད་ཕལ་ཆེར་མཇུག་སྒྲིལ་ཡོད་སོ་ར། ཡང་མ་ན་གང་ལྟར་ཉི་མ་གཉིས་གསུམ་རྗེས་ལ་ཨ་ནི་ཡུཀ་རེན་གྱི་དམག་མི་ཕལ་ཆེར་ད་ཚུར་ཕྱིར་འཐེན་བྱེད་མདོག་ཁ་པོ་རེད་ན་དེ་རེད་ག་ད་ཁོང་ཚོ་ཕེ་ད་ཚོད་བགམ་ཅིག་བྱེད་ཀྱི་ཡོད་རེད་ན་དེ་རེད་ཀྱི་ཚོད་བགམ་དེ་གས་ཏག་ཏག་རེད་མི་འདུག་ཨ་ནི་དེ་ལས་ལྡོག་ད་དཔེ་དེ་ཉི་མ་བདུན་བརྒྱད་འགྲོ་ནས་ད་རུང་གང་ལྟར་ད་ཡུཀ་རེན་དམག་མི་ཕེ་ད་ར་ཤི་ཡའི་ས་ཁུལ་ན་ཡོད་ཟེར་བ། ཨ་ནི་ཡས་ཙམ་མ་ཡིན་པ་ད་གང་ལྟར་ཕེ་ན་ད་རུང་འགོ་ནས་གང་ལྟར་ད་ས་ཆ་ཟ་སྟངས་ལ་ལྟ་ཡི་སྐབས་སུ་གང་ལྟར་ད་ལས་དེ་ད་ཡུཀ་རེན་གྱི་ཕར་རྒོལ་དང་ཨ་ནི་ཡུཀ་རེན་གང་ལྟར་ཕེ་ད་དེ་བཙན་འཛུལ་དེ་ག་ལ་གང་འཚམ་ཕེ་དེ་ད་འཆར་གཞི་ཞེད་སྣང་ཚ་བཏིང་ཡོད་ཟེར་བ། ཨ་ནི་དེ་གི་འཆར་གཞི་དང་ད་ག་སེ་ཕེ་དེ་ཐེབས་ཐུབ་དེ་མ་ཡིན་པ་ད་གང་ལྟར་ཕེ་ཉི་མ་མང་པོ་སྔོན་ལ་འཆར་གཞི་བཏིང་འདུག་ཡང་མ་གང་ལྟར་དེ་དུས་ཚོད་མང་པོ་བཏང་ཀྱང་ད་འཆར་གཞི་བཏིང་འདུག་ཡིན་པ་ད་གང་ལྟར་གསལ་བོ་གསལ་རྐྱང་འདྲ་བོ་གང་ལྟར་ཅིག་ཆགས་བསྡད། ད་དེ་ཡང་དཔེར་ན་ཆ་བཞག་ན་ད་གང་ལྟར་ད་ལྟ་གི་ཚེ་ལ་ཕེ་ད་ཡུཀ་རེན་གྱི་དམག་མི་གང་ལྟར་ད་བཙན་འཛུལ་དང་ད་ཕར་རྒོལ་དེ་ཞེ་པོ་ཞིག་ད་ཤུགས་ཆེ་བོ་དེ་ཞེ་པོ་ཞིག་ད་ཛ་དྲག་པོ་འདྲ་བོ་ཞིག་གང་ལྟར་ཅིག་ཆགས་བསྡད་རེད་བ། འོ་དེ་འདྲ་གི་ད་གནས་སྟངས་ཅིག་ལ་གཞིགས་བྱས་གང་ལྟར་ད་ད་དེ་ཕ་གི་ཕྱོགས་ལ་ཡོད་རྒྱུ་དེ་རེད། ད་ར་ཤི་ཡའི་མི་མང་རྦད་དེ་ཧང་སང་མང་པོ་བྱུང་ན་ད་དེ་ས་ཆ་གཞན་མ་ལ་གང་ལྟར་ད་དེ་ཉེན་སྐྱོབ་ལ་གང་ལྟར་ཁྲིད་ཀྱི་ཡོད་ཟེར་བ། ཡང་མ་ས་ཆ་གཞན་མ་ལ་དབོར་ཡོད་དེ་རེད། གང་ལྟར་ཕའི་གནས་ཚུལ་དེ་རེད། གང་ལྟར་ཅིག་ཐོན་ཏེ། ད་དེ་ཡང་དཔེར་ན་འདི་མདང་དགོང་དང་ཚོ་དེ་སྤྱི་ཟླ་8པའི་དེ་ད་ཚེས་10དང་11དེ་ཚོ་ནང་ལོགས་གང་ལྟར་ཕལ་ཆེར་དེ་ད་དེ་ཕ་གི་ཕྱོགས་ལ་ཡོད་རྒྱུ་དེ་རེད། ད་ར་ཤི་ཡའི་མི་མང་ཕལ་ཆེར་ཁྲི་བདུན་དང་གང་ལྟར་6000དེ་གང་ལྟར་ད་དེ་ས་ཆ་གཞན་མ་ལ་གང་ལྟར་དབོར་ཚར་ཡོད་དེ་རེད། གང་ལྟར་ཕའི་གནས་ཚུལ་དེ་རེད། གང་ལྟར་ཅིག་ཐོན་འདུག་ར། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་གང་ལྟར་ད་ད་ལན་དེ་ད་ཡུཀ་རེན་ངོས་ནས་ཕར་ད་ར་ཤི་ཡའི་ས་ཁོངས་ནང་བཙན་འཛུལ་དང་གང་ལྟར་ཕའི་ད་ཅིག་ཕར་རྒོལ་བྱེད་ར། འོ་དེ་རྦད་དེ་ལས་སླ་བོ་གང་ལྟར་མཇུག་སྒྲིལ་དེ་ཁག་པོ་ཡིན་པ། ཡང་མ་དེ་ལམ་སང་གང་ལྟར་ཕའི་ད་ཅིག་མཚམས་བཞག་ཐུབ་མེད་གང་ལྟར་ཁོ་གསལ་བོ་གསལ་རྐྱང་རེད་བ། འོ་དེ་འདྲའི་གང་ལྟར་གནས་སྟངས་ཅིག་ལ་གཞིགས་བྱས་ཨ་ནི་མི་མང་ནས་ད་ས་ཆ་གཞན་མ་ལམ་སང་དབོར་དགོས་ཟེར་ར། ཨ་ནི་ས་ཆ་གཞན་མ་ལམ་སང་གང་ལྟར་ད་ཉེན་སྐྱོབ་ལ་ཁྲིད་དགོས་གང་ལྟར་ཕའི་ད་གནད་འགག་དེ་གང་ལྟར་དེ་འདྲ་འདྲ་བོ་ཞིག་གང་ལྟར་ཅིག་ཆགས་བསྡད། ད་དེ་ཡང་དཔེར་ན་ང་ཚོ་ཁ་ཟེར་དེ་ད་ལས་ད་ལྟ་ཡུཀ་རེན་གྱི་ནས་ཕར་ད་ར་ཤི་ཡའི་ས་འོག་ནང་ཕར་རྒོལ་ད་ལྟ་བས་ད་ཅིག་བཙན་འཛུལ་བྱེད་རོགས་འོ་དེ་དེ་ད་ལྟ་ཞེད་སྣང་ཚ་བོ་ཡང་མ་དེ་བས་དེ་དམིགས་བསལ་ཡོད་དེ་རེད། ད་ཅིག་འཆར་གཞི་ཅིག་ལ་འཆར་གཞི་གི་ཁྲིད་ནས་ད་ལྟ་འགྲོ་ཡས་དང་མེད་དེ། ད་དཔེར་ན་ད་དེ་ད་ལྟ་གི་དུས་ཚོད་ལ་ད་དེ་ག་རེ་ཟེར་དེ་ཁ་སང་ད་ལྟ་སྤྱི་ཟླ་8པའི་ད་ལྟ་ཚེས་5གི་ཉིན་ད་ལྟ་ཡུཀ་རེན་གྱི་དམག་མི་ད་ལྟ་ར་ཤི་ཡའི་ས་འོག་ནང་འཛུལ་དང་མ་ག་ད་ཕར་རྒོལ་བྱེད་སྟངས་བྱེད་རོགས་འོ་དེ་དང་འབྲེལ་བའི་ཐོག་ད་ལྟའི་ཆར་ལ་དེ་ད་གནས་ཚུལ་ཞིབ་ཚགས་ག་ཡང་མ་དེ་ད་གནས་ཚུལ་དྲ་རྒྱ་བ་དེ་ག་རེ་དེང་རེད། ད་དེ་གང་ལྟར་ཁ་སང་དེ་དང་ཚོ་སྤྱི་ཟླ་8པའི་དེ་ད་ཚེས་5དེ་ཚོ་5གི་ཉིན་དེ་ཚོ་ལ་ད་ཕར་ད་ར་ཤི་ཡའི་ས་འོག་ནང་འཛུལ་མཁན་ནང་ད་གང་ལྟར་ཡུཀ་རེན་གྱི་དམག་མི་ཕལ་ཆེར་ད་དེ་ཡང་གནས་ཚུལ་དེ་གང་ལྟར་འདྲ་མ་རེད་ལས་ད་གང་ཚོ་ད་གནས་ཚུལ་ཁ་ཤས་ལ་ལྟ་ཡོད་སྐབས་སུ་དམག་སྡེ་ཕལ་ཆེར་བཞི་ལྔ་དེ་རེད་ས་ལ་ཡོད་རེད། ཡང་ཁ་ཤས་ལ་ན་དམག་སྡེ་གང་ལྟར་ད་གསུམ་དེ་རེད་ས་ལ། ད་དེ་ད་ད་དུང་ང་ཚོ་དམག་སྡེ་ལ་ཡོད་སྐབས་སུ་ད་ཨིན་ཇི་སྐད་དུ་མ་སོང་ན་བྷི་རི་གེ་ཌི་ལ་ཡོད་རེད་བ། ད་གང་ལྟར། དམག་མི་ནང་ཁུལ་སྡེ་ཚན་འདྲ་མི་འདྲ་མང་པོ་ཡོད་རེད་བ། འོ་དེ་ནི་ཕལ་ཆེར་དམག་སྡེ་གང་ལྟར་ད་ཕལ་ཆེར་གསུམ་བཞི་གང་ལྟར་ཅིག་བཙུགས་ཟེར་བ། འོ་དེ་འདྲ་གང་ལྟར་ད་དམག་སྡེ་གསུམ་བཞི་ཅིག་ཨ་ནི་དེ་གི་དམག་སྡེ་གསུམ་བཞི་དང་ད་ད་ག་སང་ཚོ་ཁ་ལོ་ད་དེ་འདྲའི་བས་དེ་ད་སྦྱོང་བརྡར་ཞེ་པོ་མེད་རྒྱུ་རོ་གལ་མ་ཡིན་པ། ཨ་ནི་བས་དེ་ཞེ་པོ་སྦྱོང་བརྡར་ཤུགས་ཆེ་བོ་ཡོད་རྒྱུ་ཡང་མ་ན་གང་ལྟར་ད་བས་དེ་ད་མཚམས་མཚམས་ཚོ་དམིགས་བསལ་གྱི་དེ་ལས་ཀ་དེར་གྲུབ་པའི་འགྲོ་མཁན་གྱི་དེ་འདྲ་གང་ལྟར་དམག་མི་རེད་བ། འོ་དེ་འདྲ་གང་ལྟར་ད་དམག་མི་དེ་ཡིན་པའི་དེ་འདྲ་གང་ལྟར་བས་གནས་ཚུལ་ཞིག་གང་ལྟར་ཅིག་ཐོན་བསྡད་ཡོད། ཨ་ནི་དེ་ཙམ་མ་ཡིན་པ་གང་ལྟར་ད་དེའི་དེ་དང་གཙོ་ཚེས་5གི་ཉིན་དེ་ལ་ཨ་ནི་དེ་གི་དམག་མི་ཚོ་ད་ང་ཚོ་དེ་ཁ་ཕྱོགས་གཅིག་ནས་འཛུལ་ཡ་དེར་ག་ཡ་མ་ཡིན་པ། ཨ་ནི་བས་དེ་ཁ་ཕྱོགས་གསུམ་ནས་འཛུལ་བྱ་ལ་རེད་བ། ཨ་ནི་ཁ་ཕྱོགས་གསུམ་ནས་བས་འཛུལ་བ་ན་ཨ་ནི་ཁོ་ལམ་སང་དེ་དཀའ་ངལ་གང་ལྟར་ཁག་པོ་ཆགས་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ཁོ་ཚོ་བས་དེ་ཁ་ཕྱོགས་གསུམ་ནས་འཛུལ། ཨ་ནི་ཁ་ཕྱོགས་གསུམ་དེ་ནས་ཡང་ད་བས་དེ་ར་ཤི་ཡའི་དེར་ས་ཁུལ་ཟེར་བ། ཨ་ནི་ར་ཤི་ཡའི་གྲོང་གསེབ་ཕལ་ཆེར་11ནང་ལ་ད་ཁོ་ཚོ་བས་དེ་འཛུལ་བྱ་རེད་བ། འོ་དེ་འདྲ་གང་ལྟར་འཛུལ་སྟངས་ལ་ལྟ་ཡི་སྐབས་སུ་ད་གང་ལྟར་དེ། ད་དེ་འདྲའི་གང་ལྟར་འཛུལ་སྟངས་དེ་འདྲའི་གང་ལྟར་བས་ཁོ་ཚོ་ཅིག་ད་བས་ཅིག་ད་ལས་འགན་སྒྲུབ་སྟངས་ཅིག་རེད་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་དེ་གང་ལྟར་དེ་ག་རེ་ཟེར་དེ་ད་ལས་ད་ར་ཤི་ཡའི་ས་འོག་ནང་འཛུལ་མཁན་དེ་རེད། ད་ཡུཀ་རེན་གྱི་དམག་མིའི་ཁ་གྲངས་དེ་བས་དེ་ཞེ་པོ་གང་ལྟར་ད་ཉུང་ཉུང་དེ་རེད་གལ་ཅིག་ཡིན་ས་མེད། ད་སྤྱིར་བཏང་ད་ཁ་སང་དུ་ད་དང་པོ་དེ་སྐབས་སུ་ད་བས་དེ་དམག་མི་300། ཨ་ནི་དེ་གི་རྗེས་ལ་ད་ར་ཤི་ཡའི་གཞུང་གི་ལབ་བྱས་ན་དམག་མི་1000དེ་ར་འཛུལ་བཞག་ལབ་ཡ་ལབ་ཀྱི་ཡིན་ན་ཡང་གང་ལྟར་ད་དེ་རྗེས་ལ་ལྟ་ཡི་སྐབས་སུ་ཕལ་ཆེར་1300ལས་བརྒྱ་ཆ་100གང་ལྟར་མང་ང་ཆགས་ད་འཛུལ་ཡོད་པའི་དེ་ར་གང་ལྟར་བས་གནས་ཚུལ་ཅིག་ཐོན་བསྡད་ཡོད། ཨ་ནི་དེ་ཙམ་མ་ཡིན་པ་ད་གང་ལྟར་ཕེ་ད་ཁ་སང་ཡུཀ་རེན་གྱི་དམག་མི་གང་ལྟར་འཛུལ་ཡ་ཟེར་བ། ཨ་ནི་ཁོང་ཚོ་གང་ལྟར་ཕེ་ད་འཆར་གཞི་ཅིག་འོག་ནས་གང་ལྟར་ཕེ་ཅིག་ད་བཙན་འཛུལ་བྱས་རེད་བ། འོ་དེའི་བཙན་འཛུལ་ནང་གང་ལྟར་ཁོང་ཚོ་ཕེ་ཏིག་ད་འཆར་གཞི་གལ་ཆེ་བོ། ཨ་ནི་ཁོང་ཚོ་གི་དམིགས་ཡུལ་གལ་ཆེ་བོ་ཞིག་ད་ད་ལྟའི་ཆར་ཚོ་ད་གནས་ཚུལ་ཨེ་ཤི་ཕ་ཤེ་ལབ་སྟངས་ལྟ་བ་ན་ད་དེ་རེད་ཅང་ད་དེ་ད་ད་དེ་ད་ལྟ་དེ་ཡུཀ་རེན་གྱི་དམག་མི་འཛུལ་ས་དེ་རེད། ད་ར་ཤི་ཡའི་ས་ཁུལ་དེ་ད་ཀར་ས་ཁུལ་ཀར་ནང་ཡོད་རེད་བ། འོ་དེའི་ས་ཁུལ་ནང་ལ་ཡོད་རྒྱུ་དེ་རེད། ད་ར་ཤི་ཡའི་གྲོང་གསེབ་ཟེར་བ་ཡང་མ་དེ་རེད། དེ་ད་ས་ཁུལ་གལ་ཆེ་དེ་ད་སུ་ཇ་ཡང་མ་དེ་ལ་ཕ་ཤེ་སུ་ཇ་གང་ལྟར་སུ་ད་དེ་འདྲ་འདྲ་བོ་ཞིག་གང་ལྟར་ད་ཅིག་གྲོང་གསེབ་ཅིག་རེད་བ། འོ་དེ་གི་གྲོང་གསེབ་ཡང་མ་དེ་གི་ས་ཁུལ་དེ་ཟ་ཡ་ཆེད་དུ་རྒྱ་སྐྱེད་རྒྱ་འཛུལ་བྱས་ལ་ད་དེ་ག་རེ་ཟེར་ན་དེ་གི་ས་ཁུལ་ནང་ལ་ད་ལྟ་ར་ཤི་ཡའི་ཁ་སང་ཚོ་དེ་དེ་འདྲ་ད་ང་ཚོ་གེ་སི་ཕར་ཚུར་ད་ཡུ་རོབ་ལ་བཙོང་ཡས་ན་ཡང་མ་ས་ཆ་གཞན་མ་ད་ཡུ་རོབ་ལ་བཏང་ས་དེ་གང་ལྟར་པའི་ལྟེ་གནས་གལ་ཆེ་བོ་ཞེ་པོ་ཅིག་འདུག་བ། འོ་དེ་གེ་སི་དེ་ད་གང་ལྟར་ལྟེ་གནས་ཡིན་ན་ཡང་དེ་གེ་སི་གང་ལྟར་ད་དེ་ཚོང་གཉེར་ཁང་དེ་བཟུང་ཡས་ཆེད་དུ་ཨ་ནི་ཡུཀ་རེན་གྱི་དམག་མི་འཛུལ་བཞག་ལ། ཨ་ནི་དེ་འཛུལ་ཡས་ཙམ་མ་ཡིན་པ་ད་ད་ལྟའི་ཆར་གནས་ཚུལ་ཁ་ཤས་ལ་ལྟ་ཡི་སྐབས་སུ་ཨ་ནི་དེ་གི་གེ་སི་གང་ལྟར་ད་ཚོང་གཉེར་ཁང་ཡང་མ་དེ་གེ་སི་ལྟེ་གནས་དེ་ཨ་ནི་ཡུཀ་རེན་གྱི་དམག་མི་རེད་པས་དེ་ཟིན་ཚར་ཡོད་ཟེར་བ། ཨ་ནི་ཟིན་ཚར་ཡོད་ཙམ་མ་ཡིན་པ་གང་ལྟར་དེ་ད་ལྟ་གེ་སི་ལྟེ་གནས་ཡོད་སའི་དེ་ལ་ད་ང་ཚོ་ས་ཁུལ་ཡང་མ་དེ་གི་གྲོང་གསེབ་ད་ལྟ་སུ་ད་ལ་ཉེ་རུ་བ། འོ་དེ་ཕལ་ཆེར་50%ཙམ་ད་ཡུཀ་རེན་གྱི་དམག་མི་ངོས་ནས་གང་ཟིན་ཚར་ཤག་ལ་འདིར་གང་ལྟར་བས་ད་གནས་ཚུལ་དེ་རེད་གང་ལྟར་ཅིག་ཐོན་གྱི་འདུག་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་ཁ་སང་དེ་ད་གང་ལྟར་དེ་སྤྱི་ཟླ་8པའི་ཚེས་5གི་གང་ལྟར་ད་བས་བཙན་འཛུལ་དང་བས་ད་བས་ཕར་རྒོལ་བྱེད་རུ་བ། འོ་དེ་ཕར་རྒོལ་དེ་ཞེ་པོ་ཅིག་གང་ལྟར་ད་བས་དེ་དམིགས་བསལ་བ་དང་ཨ་ནི་ཞེ་པོ་ཅིག་གང་ལྟར་བས་དེ་ཧང་སང་གི་འདྲ་བོ་ཅིག་གང་ལྟར་ཅིག་རེད་བྱས་རོགས། ད་ནི་ཡང་གང་ལྟར་ཧང་སང་གི་ལ་དང་པོ་དང་ད་འདི་གི་འཆར་གཞི་འདི་ག་འདྲ་ཞིག་བཏིང་རེད། ཨ་ནི་དེའི་གང་ལྟར་བས་ད་ཅིག་ཁོང་ཚོ་གི་ཕར་རྒོལ་དང་དམག་འཐབ་འདི་བས་འདི་སུ་གང་ཞིག་ཧ་མ་གོ་ཐོག་ནས་བས་འདི་ཕར་ད་གང་ལྟར་འཛུལ་སྐྱོར་རེད་བ། ད་དེ་དཔེར་ན་དེ་འཛུལ་ཡི་སྐབས་སུ་ར་ཤི་ཡའི་དང་ད་ར་ཤི་ཡའི་གཞུང་དང་ར་ཤི་ཡའི་སྲིད་འཛིན་པུ་ཏིན་དེ་རྩ་བ་ནས་ཧ་གོ་ཡ་མ་རེད་བ། དེ་འདྲ་སོང་ད་ཁ་སང་བས་གང་ལྟར་ད་ར་ཤི་ཡའི་དམག་མི་ལ་དཀའ་ངལ་ཞེ་པོ་འཕྲད་སོང་ར། ཨ་ནི་ར་ཤི་ཡའི་དམག་མི་གང་ལྟར་ཡུཀ་རེན་དམག་མི་བཀག་མ་ཐུབ་པའི་གནད་འགག་ཐུག་ས་ཚོ་ཅིག་བས་འདི་གི་བཙན་འཛུལ་འདི་གི་ཕར་རྒོལ་དེ་ཞེ་པོ་གློ་བུར་བས་ཞེ་པོ་གང་ལྟར་བས་འདི་ཧང་སང་ཡང་དེ་བས་འདི་ཞེ་པོ་ཞིག་དང་ཚོ་ཨིན་ཇི་སྐད་དུ་མ་སོང་ན་སི་པིཌ་ཞེ་པོ་མགྱོགས་པོ་ཞིག་རེད་བ། འོ་དེ་འདྲ་གང་ལྟར་བས་གནད་འགག་ཅིག་གང་ལྟར་ཁོ་ཚོ་ཅིག་ད་བཀག་མ་ཐུབ་ས་ཁོ་དེ་འདྲ་གང་ལྟར་བས་ད་ཅིག་ཧང་སང་གི་རེད་ཟེར་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ལས་ཀྱི་འཆར་གཞི་དེ་བས་ཞེ་པོ་ཞིག་གང་ལྟར་ད་དམིགས་བསལ་བ་རེད་བཤད་རོགས། ད་དེ་ཡང་དཔེར་ན་ང་ཚོ་ཁ་ཟེར་དེ། ཁ་སང་དང་ང་ཚོ་དེ་སྤྱི་ཟླ་8པའི་ཚེས་5གི་ཉིན་དང་ད་ལྟ་ཡུཀ་རེན་གྱི་ཕར་རྒོལ་ནང་ཡུཀ་རེན་གྱི་བཙན་འཛུལ་བྱས་ཚར་རིང་ལ་ད་གང་ལྟར་དེ་ཏིག་གནས་ཚུལ་གལ་ཆེ་བོ་ཞིག་ག་རེ་ལ་ད་གང་ལྟར་དེ་གི་ཕར་རྒོལ་དང་ཨ་ནི་དེ་གི་འཆར་གཞི་ཡང་མ་དེ་གང་ལྟར་བཙན་འཛུལ་དེ་ཨ་རི་གཞུང་གིས་ཧ་གོ་གི་རེད་གོ་གི་ཡོད་མ་ལ་གང་ལྟར་དེ་གང་ལ་རྙོག་དྲ་ཞེ་པོ་སླེབས་ཀྱི་འདུག་འོ་དེ་རྙོག་དྲ་དེ་སླེབས་སྐབས་སུ་ད་ད་ལྟའི་ཆར་གནས་ཚུལ་ཡོད་ཞིག་པ་ཡང་མ་ད་ང་ཚོ་ཁ་ཟེར་དེ། ད་དམག་གི་ལ་ཉམས་ཞིབ་བྱེད་མཁན་ཁ་ཤས་གང་ལྟར་བས་ད་འགྲེལ་བཤད་ག་རེ་བྱས་ད་འདི་གང་ལྟར་ད་ལས་ད་ལྟ་ཡུཀ་རེན་གྱི་ད་ཕར་རྒོལ་གང་ལྟར་བས་ད་བཙན་འཛུལ་བྱས་འདུག་བ། འོ་འདི་གི་འཆར་གཞི་དེ་ཕལ་ཆེར་ཨ་རི་གིས་ཧ་གོ་ཡ་མ་ལོ་རེད་བ། ད་འདི་ག་རེ་ཟེར་ན་ གལ་སྲིད་ཨ་རི་ལ་ཕར་སྙན་སེང་ཞུས་སོང་ར། ཨ་ནི་ཨ་རིས་འདྲ་ཅིག་ཧ་གོ་ཡ་ན་ཨ་ནི་དེའི་སྐབས་སུ་རྒྱ་རྒྱ་དེ་ཡང་དེ་གི་གནས་ཚུལ་དེ་ད་སྐད་ཆ་ཐད་ཀར་ཞུས་ན་གསང་བ་ཕྱི་ལ་ཤོར་བའི་ཉེན་ཁ་ཡོད་རེད། ད་གལ་སྲིད་དེ་ཝ་ཤིང་ཏོན་གྱིས་ཧ་གོ་ན་རྒྱ་རྒྱ་རྒྱ་མོ་སི་ཀོ་ད་ར་ཤི་ཡས་ཧ་གོ་ཡ་ད་ཉེན་ཁ་རྒྱ་རྒྱ་རྒྱ། ད་ད་དུང་དེ་ཤུགས་ལ་གང་ལྟར་བས་དེ་ཨ་རི་དང་མཚོན་ན་ད་གང་ལྟར་ར་ཤི་ཡ་གསང་ཉུལ་མང་པོ་ཞུ་ཡ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ལན་ད་ཡུཀ་རེན་གང་ལྟར་ཕར་རྒོལ་དང་བས་དེ་ད་དེ་བཙན་འཛུལ་དེ་ཞེ་པོ་གང་ལྟར་གསང་བའི་ཐོག་ནས་བྱས་པ་རེད་ལ་འདི་གང་ལྟར་བའི་བསམ་ཚུལ་ཅིག་ནི་ད་གང་ལྟར་ཅིག་ཡོང་གི་འདུག་ར། ད་ཡིན་ན་ད་ང་ཚོ་ག་ཟེར་ད་འདི་ཨ་རི་ཧ་གོ་དང་ཡིན་ད་རུང་ད་ང་ཚོ་ད་འདི་ལམ་སང་འདི་གཏན་འཁེལ་གལ་ཡམ་རོ། འོ་དེར་སོང་ད་དེ་ཚོ་སྐོར་ལ་ད་རུང་ད་ང་ཚོ་རྗེས་ལ་གནས་ཚུལ་གང་ཡོང་མིན་ལ་ཞིབ་བྱས་ན་ལྟ་ཡ་འདྲ་བོ་ཅིག་ཆགས། དེ་ཕྱི་ད་དེ་དུས་ང་ཚོ་ཏིག་ཙམ་ད་ཡང་གནས་ཚུལ་གལ་ཆེ་བོ་ཞིག་ང་ཚོ་ག་རེ་གོ་ཚོར་ད་དེ་ད་དེ་ཁ་སང་ད་ང་ཚོ་དང་པོ་དེ་ད་དེ་ཡུཀ་རེན་དམག་མི་ངན་དེ་རེད་ད་ཕ་ད་ར་ཤི་ཡ་སོགས་ནས་དེ་རེད་བཙན་འཛུལ་དང་ཕར་རྒོལ་དེ་བྱེད་སྐབས་དེའི་སྐབས་སུ་ང་ཚོ་ད་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་དང་ཨ་ནི་ཡུཀ་རེན་གཞུང་གཉིས་ཆ་ག་ནས་ད་དེ་གང་ད་ཡུཀ་རེན་གྱི་བྱས་ཡོད་པའི་བཟོ་འདྲ་ཡང་མ་དེའི་སྒང་ལ་ཡུཀ་རེན་གང་ད་ཕལ་ཅིག་འབྲེལ་བ་ཡོད་དེ་རེད་གང་ད་ཕལ་ཁས་ལེན་སོགས་གལ་ཅིག་བྱས་མ་སོང་བ། འོ་ད་དེའི་སྐབས་སུ་གང་ད་དེ་འདྲའི་ཁས་ལེན་ཅིག་བྱེད་ཀྱི་མེད་པ་ད་དེ་འདྲ་དེ་ད་མདང་དགོང་དེ་དང་ཚོ་སྤྱི་ཟླ་8་པའི་དེ་འདྲ་ཚེས་19་ཉིན་དེ་ཚོ་ལ་ད་ཛེ་ལན་སི་ཀི་ནས་ད་ཚང་མ་གང་ད་ཕལ་ཁས་ལེན་བྱས་ཟེར། ད་ད་དུང་ཁས་ལེན་ལ་ད་ད་དུང་གང་ད་དེ་ཡུཀ་རེན་གྱིས་བྱས་ཡོད་ཟེར་བ། ཨ་ནི་ཡུཀ་རེན་གྱིས་བྱས་ད་གང་ད་བྱས་ཡོད་མ་ད་གང་ད་དེ་ཡུཀ་རེན་གྱིས་བྱས་ཡིན་པ་ཨ་ནི་བྱས་ཡིན་པ་ཙམ་མ་ཡིན་པ་གང་ད་ད་ལྟའི་ཆར་ཡུཀ་རེན་གྱི་དམག་མི་གང་ད་ར་ཤི་ཡའི་ས་ཁུལ་ནང་ཡར་རེད་ད་ལ་འདིར་གང་ད་ཕལ་གསལ་བསྒྲགས་ཨ་ནི་འདིར་གང་ད་སྐད་ཆ་ཚང་མ་གང་ད་ཛེ་ལན་སི་ཀི་ངོས་ནས་གང་ད་ཅིག་བཤད་ཀྱི་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ད་ད་ལན་དེ་ད་གང་ད་ཕལ་ད་ར་ཤི་ཡའི་ས་ཁུལ་ནང་བཙན་འཛུལ་དང་ཨ་ནི་ར་ཤི་ཡའི་ས་ཁུལ་ནང་གང་ད་ཕལ་ད་ཕར་རྒོལ་ཤུགས་ཆེ་བོ་བྱས་ཏེ་གང་ད་ཚང་མ་ཡུཀ་རེན་གང་ད་ཕལ་དེ་རྐང་བཙུགས་བྱས་ཨ་ནི་ཡུཀ་རེན་གྱི་དེར་དམིགས་ཡུལ་དང་ད་འཆར་གཞི་ལ་གཞིགས་བྱས་ནས་ད་བྱས་ཡོད་པ་དེ་གང་ད་གསལ་བོ་གསལ་རྐྱང་གང་ད་ཕལ་ན་ད་ཅིག་གཙང་པར་གང་ད་ཛེ་ལན་སི་ཀི་ངོས་ནས་ཅིག་བཟོ་ས་ཤར། དེ་ཕྱི་ད་དེ་ཚོ་ཡང་ཏིས་གང་ཚོ་ད་གནས་ཚུལ་གལ་ཆེ་བོ་དེ་ག་རེ་གོ་ཚོ་ད་དེ་གང་ད་ད་ག་ཟེར་དེ་ད་ལན་དེ་ད་ཡུཀ་རེན་དམག་མི་ཁྱེར་ནས་ཨ་ནི་ད་དེ་འདྲའི་གློ་བུར་དུ་ཡང་མ་འདིར་ད་གང་ད་ཧང་སང་གས་དེར་གང་ད་ཕལ་ད་ཅིག་ཕར་རྒོལ་དང་ད་བཙན་འཛུལ་ཟིན་ད་ར་ཤི་ཡའི་ས་ཁུལ་ནང་གང་ད་ཅིག་བྱེད་རོགས། འོ་དེ་བྱས་དེ་གི་རྒྱབ་ལོགས་ལ་ཕལ་གང་ད་ད་དམིགས་ཡུལ་དང་རྒྱབ་ལོགས་ཀྱི་ད་གང་ད་ཕལ་ད་རེ་བ་བཟོ་ར་ཡང་མ་རྒྱབ་ལོགས་གང་ད་ཁོང་ཚོ་ཕལ་ན་ད་ང་ཚོ་ཁ་ལོ་དེ་རེད་ད་ཅིག་ད་ཐབས་ཇུས་བཟོ་ར་ག་རེ་ཡོད་རེད་ལབ་མཁན་དེ་ག་ལ་ད་ང་ཚོ་ཡང་ཐུང་ཐུང་ཅིག་གོ་ཚེ་ན་ས། ད་དེ་ཡང་ད་ལན་དེ་ད་ཡུཀ་རེན་གྱི་དམག་མི་དེ་རེད་ད་ར་ཤི་ཡའི་ས་ཁུལ་ནང་དེ་རེད་གློ་བུར་དུ་དེ་རེད་ད་བཙན་འཛུལ་བྱས་དེ་སྒང་ལ་ད་ང་ཚོ་ཐབས་ཇུས་རང་བཞིན་གྱི་ད་སྐད་ཆ་བཤད་པ་ན་དང་པོ་དེ་ལ་ཆབ་སྲིད་ཐོག་འདི་སྒང་ལ་ལྟ་སྟངས་ལོགས་ཀ་ཡོད་རེད། ད་ཆབ་སྲིད་ཐོག་ནས་འདི་སྒང་ལ་དམིགས་ཡུལ་ལོགས་ཀ་ཡོད་བ། ཨ་ནི་ཆབ་སྲིད་ཙམ་མ་ཡིན་པ་ད་གང་ད་དམག་འཐབ་ཨ་ནི་ད་དེ་མཉམ་དུ་ང་ཚོ་སྤྱིར་བཏང་ད་ང་ཚོ་ག་རེ་ཟེར་དེ་ཕར་ཚུར་ད་གང་ད་མི་མང་ལ་ཤུགས་རྐྱེན་སྤྲད་རེད་བ། འོ་དེ་རེད་སོང་ད་གང་ད་དེ་སྒང་ལ་ད་དཔེ་དེ་ཐབས་ཇུས་བཟོ་ར་ཨ་ནི་དམིགས་ཡུལ་བཟོ་ར་ཨ་ནི་འཆར་གཞི་བཟོ་ར་གང་ད་མང་པོ་ཞེ་པོ་ཞིག་དེ་སྒང་ལ་ཡར་ལ་རེད་བ། ད་དེ་ཡང་དཔེར་ན་དང་པོ་དང་ཚོ་ད་ཆབ་སྲིད་ཀྱི་ཐོག་ནས་དམིགས་ཡུལ་དང་ཨ་ནི་ཆབ་སྲིད་ཐོག་ནས་ང་ཚོ་ཕལ་ད་དེ་རྒྱལ་སྒོ་རུ་དང་ཚོ་ཕལ་ཅིག་ལྟ་ག་འགྲོ་ན་ད་དེ་གང་ད་ད་ལན་ད་ཡུཀ་རེན་གྱི་དམག་མི་ཕར་ད་ར་ཤི་ཡའི་ས་ཁུལ་ནང་བཙན་འཛུལ་ཤུགས་ཆེ་བོ་བྱས་སོང་བ། ཨ་ནི་བཙན་འཛུལ་བྱས་ཙམ་མ་ཡིན་པ་ཨ་ནི་ཡུཀ་རེན་གྱི་དམག་མི་ངོས་ནས་ར་ཤི་ཡའི་ས་ཆ་ཁ་ཤས་ཅིག་ཕལ་ཟ་ཨ་ནི་དེ་དཔེ་དེ་བརྟན་པོ་བཟུང་ཐུབ་དཔེ་ཅིག་བརྟན་པོ་བཟུང་ཐུབ་ཨ་ནི་བརྟན་པོ་གང་ད་ཕལ་ད་ཅིག་ཉར་ཐུབ་ན་ཨ་ནི་དེ་ཤུགས་ལ་རྒྱ་སྐྱེད་ཀྱང་མ་འོངས་པ་ར་ཤི་ཡ་དང་ཡུཀ་རེན་གཉིས་ཕན་ཚུན་བར་ལ་དེ་རེད་ད་ཅིག་གྲོས་མོལ་བྱས་སོང་ར། ཨ་ནི་གྲོས་མོལ་བྱེད་པའི་སྐབས་སུ་ཨ་ནི་ཕལ་གང་ད་ཆིངས་སོགས་བཞག་བྱུང་བ་ན་ཨ་ནི་དེའི་སྐབས་སུ་རྒྱ་སྐྱེད་ཀྱང་གང་ད་ཕྱོགས་གཉིས་ཀྱི་ལ་གང་ད་ཕལ་ད་གང་ད་ཆ་རྐྱེན་དེ་ཡང་ཕྱོགས་གཉིས་ཀྱི་ལ་གང་ད་ཕལ་ད་ཅིག་གང་ད་ཁ་ལོ་ང་ཚོ་ད་ཅིག་ངོ་མའི་དེ་གང་ད་ཕལ་ཞི་དྲག་ཆགས་ཡོད་རེད། ད་དེ་ཡང་དཔེར་ན་བྱས་ན། གལ་སྲིད་ར་ཤི་ཡའི་ངོས་ནས་ཤར་ཡུཀ་རེན་ནང་ཟ་རྒྱུ་དེར་ཡུཀ་རེན་ས་ཆ་ཁ་ཤས་ཤིག་སླེབས་པ་ན་ཨ་ནི་དེའི་སྐབས་སུ་ཡུཀ་རེན་གྱི་ནས་ད་ཡུཀ་རེན་གྱི་ནས་ཟ་རྒྱུ་དེར་ར་ཤི་ཡ་དེར་ས་ཆ་དེར་སླེབས་པ་ན་དེ་ག་ད་ཕལ་ཆ་རྐྱེན་དེ་ག་ད་གོ་སྐབས་ཤིག་ག་ད་རག་ཡོད་རེད་བ། འོ་དེ་ལ་གཞིགས་བྱས་ཨ་ནི་ག་ད་ད་ལན་དེ་ད་བཙན་འཛུལ་བྱས་ག་ད་ཆབ་སྲིད་ཀྱི་རྒྱལ་སྒོ་དང་ཆབ་སྲིད་ཀྱི་ག་ད་ད་ཁེ་བཟང་དང་དམིགས་ཡུལ་དང་དེ་འདྲ་རེད་ལ་དེ་ག་ད་ཕལ་ད་ཅིག་འགྲེལ་བཤད་ཅིག་ག་ད་ཅིག་རྒྱག་གི་འདུག་ར། ཨ་ནི་ད་དེ་ད་ང་ཚོ་ག་ཟེར་དེ་བྱེད་སྟངས་ད་ག་ད་ད་ལན་ད་ར་ཤི་ཡ་ཡུཀ་རེན་གྱི་དམག་ཙམ་མ་ཡིན་པ་སྔོན་མ་ད་གང་ད་ཀོ་རི་ཡའི་དམག་སྐབས་སུ་དེ་བྱུང་ར། ཨ་ནི་ཀོ་རི་ཡའི་དམག་ཙམ་མ་ཡིན་པ་དེ་བྱས་ན་གང་ད་དམག་མང་པོ་ནང་དེ་ཡོང་གི་རེད་བ། ད་ཕན་ཚུན་གཉིས་བར་གྱི་ས་ཆ་ཟེར་སོང་ར། ཨ་ནི་ཕན་ཚུན་གཉིས་བར་གང་ད་ཕལ་ད་ཅིག་ཁ་ལོ་ཅིག་ད་དཔེར་ན་ང་ཚོ་ད་ལན་ད་ཨི་ཟི་རལ་དང་ནི་པད་ཧ་མ་སི་བར་གྱི་རྙོག་དྲ་ད་རང་རེད་བ། ད་གང་ད་ཨི་ཟི་རལ་གྱི་ངོས་ནས་ཧ་མ་སི་གང་ད་མི་མང་པོ་ཞེ་པོ་ཟིན་བསྡད་ར། དེ་ད་ཧ་མ་སི་ངོས་ནས་ཨི་ཟི་རལ་གྱི་མི་མང་མང་པོ་ཞེ་པོ་ད་ཕལ་ཉར་བསྡད་རེད་བ། འོ་དེར་སོང་ཙང་ཕན་ཚུན་གཉིས་ཀྱང་ད་ཕལ་ཅིག་ཆ་རྐྱེན་བསྟན་ལ་ཕན་ཚུན་གཉིས་ཀྱང་གང་ད་ཕར་ཅིག་ད་གང་ད་ཁ་ལོ་ད་ཅིག་ངོ་མས་དེ་གང་ད་ཕལ་ད་ཞི་ར་འབྱོར་བ། འོ་དེ་འདྲ་བ་གང་ད་བྱེད་ཆེད་དུ་ཨ་ནི་ད་ལན་དེ་ད་ཡུཀ་རེན་ངོས་ནས་དེ་བྱས་པ་རེད་ལ་དེ་གང་ད་ཕལ་ད་ཅིག་འགྲེལ་བཤད་རྒྱག་མཁན་ངོ་ར། ཨ་ནི་ད་དེ་གི་འགྲེལ་བཤད་དང་རྦད་དེ་མ་རེད་ལབ་ཡ་དེ་གས་མི་འདུག་རོ། ད་དེ་ཡང་དཔེར་ན་ང་དེ་མ་རེད་ལབ་ཁ་ཅིག་ཡ་མ་རེད་ཟེར། ད་དེ་གང་ད་ཁ་སང་ཕལ་ང་ཚོ་ཡུཀ་རེན་ངོས་ནས་ཕར་ད་ར་ཤི་ཡའི་ས་ཁུལ་ལ་བཙན་འཛུལ་བྱས་སོང་ར། ཨ་ནི་བཙན་འཛུལ་བྱེད་སྐབས་སུ་ད་ཕལ་ད་དེ་འདྲའི་ད་ང་ཚོ་དམག་དང་འབྲེལ་བ་རྒྱུ་དེ་རེད། ལྕགས་ཁྲབ་འཁོར་ལོ་དང་ནི་མཚོན་ཆ་མང་པོ་ཞིག་ཀྱང་ད་ཕལ་ད་མཉམ་དུ་ཅིག་འོ་འགྲོ་བ། འོ་དེ་མཉམ་དུ་གལ་ཆེ་ཤོས་ཀྱི་ཁ་ཐུག་ད་དེ་ད་དེ་ད་ལྟ་དེ་ལ་ད་ང་ཚོ་ད་ད་ཕ་གི་ནང་ད་དེ་རེད། ད་བརྙན་རྒྱག་མཁན་སོགས་ཡང་མ་ག་ད་ཕ་གི་ནང་ལ་ཡོད་ཀྱང་མི་ཁ་ཤས་ག་མཐོང་ས་ག་ད་དེ་སྐབས་སུ་ཡུཀ་རེན་གྱི་དམག་མི་ངོས་ནས་ད་ང་ཚོ་ག་ཟེར་དེ་ ཁང་པ་རྒྱག་མཁན་དེ་རེད། ད་བུལ་ཌོ་ཛར་ལབ་མཁན་ཞུ་བ། བུལ་ཌོ་ཛར་ལབ་སྐབས་སུ་ད་ང་ཚོ་དེ་རྒྱ་མིའི་སྐད་ནས་ཤོད་ན་ད་དུང་ཕལ་ཆེར་དེ་ཀྲོང་ཏེ་ནས་དེ་འདྲ་ཅིག་ལབ་ཡོད། ད་ང་ཚོ་དེ་ཅ་ལག་ཤུགས་ཆེ་དུ་དབོར་མཁན་ཚོ་ར། ཡང་མ་ཁང་པ་རྒྱག་སྐབས་སུ་ད་ང་ཚོ་རྡོ་དང་དེ་ཚོ་ས་ཕག་ཞེ་ན་ཚོ་དབོར་མཁན་དེ་གང་ལྟར་བས་ད་དེ་འདྲ་ཞུ་བ་ང་ཚོ་ར་བ། འོ་དེ་འདྲ་ཡང་མཉམ་དུ་ཁྲིད་བཤད་ལབ་ར་བ། འོ་དེ་ཁྲིད་ཀྱི་གནད་འགག་རྡོག་རྡོག་བྱས་ན་གང་ལྟར་ད་ས་ཆ་ཟ། ཨ་ནི་ས་ཆ་ཟ་ཚར་རེད། ད་དེ་ཚོ་གོ་ནས་བས་དེ་ད་ཕར་ར་ཤི་ཡ་ལག་མ་མ་ཤོར་ཆེད་དུ་ཨ་ནི་དཔེར་ན་གང་ལྟར་ད་དཔེར་ན་ང་ཚོ་འཛིང་རགས་གལ་ཆེ་དུ་ག་རེ་རྒྱག་དགོས་འདུག་ཡང་མ་གང་ལྟར་དཔེར་ན་དེ་རེད། ད་སྲུང་སྐྱོབ་བྱེད་ཆེད་དུ་ད་དཔེར་ན་ཡང་ས་ཆ་གཞན་ད་དཔེར་ན་ང་ཚོ་གྱང་སོགས་དེ་ག་རེ་བླང་དགོས་འདུག་ལ་ར་བ། འོ་དེ་འདྲའི་གང་ལྟར་ད་བླང་ཨ་ནི་དེ་འདྲ་རྒྱག་ག་ཆེད་དུ་རྒྱ་སྐྱེད་ཀྱི་གང་ལྟར་ཁྲིད་རྒྱུ་འགྲོ་རེད་ལ་ར་བ། འོ་ཚོ་ལྟ་ཡི་སྐབས་སུ་ད་ལི་ད་ལྟ་ཡུཀ་རེན་གྱི་ད་ཕར་ར་ཤི་ཡ་ནང་ལ་བཙན་འཛུལ་དང་ད་ལྟ་དེ་ཕར་རྒོལ་དེ་ད་ག་སེ་ཕར་ར་ཤི་ཡ་ལ་རྙོག་དྲ་བཤད་ནས་ད་ག་སེ་ཕར་གང་ལྟར་དཀའ་ངལ་སྤྲད་ཙམ་མ་ཡིན་པ་ཨ་ནི་དེ་མཉམ་དུ་ས་ཆ་ཟ་ཡི་གང་ལྟར་ད་དེ་རེད་འཆར་གཞི་རྒྱ་ཆེ་ཆེ་འདུག་ལ་འདི་རེད། གང་ལྟར་བས་ད་ཅིག་འགྲེལ་བཤད་རྒྱག་མཁན་རེད་བ། འོ་དེ་འདྲ་གི་ད་གནས་སྟངས་ཅིག་ལ་གཞིགས་བྱས་ཨ་ནི་ད་དེའི་གང་ལྟར་བཙན་འཛུལ་བྱེད་སྟངས་དང་ཆབ་སྲིད་དགོས་མཁོ་དང་ཆབ་སྲིད་གང་ལྟར་ད་དམིགས་ཡུལ་དེ་དེ་འདྲ་རེད་ལ་འདི་རེད། གང་ལྟར་ཡང་བས་ད་ང་ཚོ་ག་རེ་ཟེར་དེ་བསམ་ཚུལ་བྱེད་མཁན་དེ་གང་ལྟར་ཅིག་ཡོང་བསྡད་འདུག་ཨ་ནི་ད་དེ་ཚོ་ང་ཚོ་ག་རེ་ཟེར་དེ། ད་ལྟ་དམག་གི་གང་ལྟར་ང་ཚོ་ཕེ་དེ་ད་ལས་དེ་བཙན་འཛུལ་དང་ཕར་རྒོལ་ནང་ལ་ད་དེ་རེད། ང་ཚོ་ཏིག་ས་ལོ་ད་དེ་འཆར་གཞི་དང་དམིགས་ཡུལ་དེ་ག་རེ་ཟེར་དེ་གང་ལྟར་ད་ལྟ་ང་ཚོ་ད་ལས་དེ་ད་ཡུཀ་རེན་དམག་མི་དེ་རེད། དེ་བཙན་འཛུལ་དང་ད་ཕར་རྒོལ་བྱེད་ས་དེ་རེད། ད་ར་ཤི་ཡའི་ས་ཁུལ་རེད་བ། འོ་དེ་ས་ཁུལ་ཡང་ཏིག་ས་ད་གང་ལྟར་ད་ར་ཤི་ཡའི་གཞུང་ཡིན་ན་མེད་གང་ཏིག་ས་ད་ར་ཤི་ཡ་ལ་གལ་ཆེ་བ་དེ་རེད་ས་ཁུལ་ཆགས་འདུག་བ། ད་དེ་ཡང་དང་པོ་དང་གི་ད་ལྟ་ངེད་ལ་བཤད་པ་ད་དེ་ད་ས་ཁུལ་ཚོ་ད་དེ་ར་ཤི་ཡའི་དེ་རེད། ད་རྡུལ་ཕྲན་གྱི་དེ་རེད་གང་ལྟར་ད་དེ། བཟོ་གྲྭ་གལ་ཆེ་བོ་འདྲ་ཞིག་གང་ལྟར་ཅིག་འདུག་ཨ་ནི་དེ་གི་རྡུལ་ཕྲན་བཟོ་གྲྭ་ཙམ་མ་ཡིན་པ་ནི་དེ་མིན་ང་ཚོ་ད་ད་ཡུ་རོབ་ལ་དེ་རེད་གེས་བཏང་ས་གི་གང་ལྟར་ད་དེ་ད་ང་ཚོ་ཁ་ལོ་ད་འབྱུང་ཁུངས་ལ་ཡོད་དེ་གང་ལྟར་ལྟེ་གནས་གཙོ་བོ་གང་ལྟར་དེ་ནང་གང་ལྟར་ཅིག་ཆགས་རེད་བ། ཨ་ནི་དེ་ཙམ་མ་ཡིན་པ་ད་གང་ལྟར་དེ་གང་ལྟར་ད་ག་ས་ར་ཤི་ཡ་དེ་རེད་དམག་མི་དབོར་ས་ཡང་མ་དེ་ར་ཤི་ཡ་དེ་རེད་དམག་ལ་དགོས་མཁོ་དེ་རེད་མཚོན་ཆ་དབོར་ས་དེ་རེད་གང་ལྟར་བས་ད་རི་ལུགས་ཀྱི་དེ་རེད་ལྕགས་ལམ་གལ་ཆེ་བ་དེ་ཚོ་ནི་གང་ལྟར་ཅིག་འཁེལ་གྱི་འདུག་བ། འོ་དེ་ཚོ་གང་ལྟར་ད་བས་བཀག་གས་ཟེར་བ། ཨ་ནི་དེ་ཚོ་གང་ལྟར་བས་ད་ཅིག་དེ་ཚོ་ལ་གང་ལྟར་ཕར་དོ་ཕོག་བཏང་རྗེས་ཨ་ནི་ར་ཤི་ཡས་གང་ལྟར་ད་ཡུཀ་རེན་ལ་དམག་དེ་གང་ལྟར་མུ་མཐུད་རྒྱག་མ་ཐུབ་ཟེར་བ། ཨ་ནི་མུ་མཐུད་རྒྱག་གི་ན་དེ་གང་ལྟར་བས་ད་ཅིག་ཁ་ལོ་ནམ་རྒྱུན་འདྲ་ཞིག་གང་ལྟར་རྒྱག་མ་ཐུབ་ཆེད་དུ་ཨ་ནི་དེ་བྱས་པ་རེད་ལ་དེ་གང་ལྟར་བས་ཡང་བསམ་ཚུལ་བཤད་ནས་དེ་གང་ལྟར་བས་ད་ཅིག་ད་དེ་ད་ལྟ་ག་ས་དེ་ད་ལྟ་ངས་བཤད་ངེས་དེ་ད་དེ་དམག་མིན་པ་དེ་ད་ལྟ་ང་ཚོ་དཔལ་འབྱོར་གྱི་ཐོག་རེད་ལ། ད་དཔལ་འབྱོར་ཐོག་དཔེར་ན་ང་ཚོ་ག་ས་དེ་གེས་འགྲོ་ས་གི་ལམ་པ་ཚང་མ་བཀག་ན་ཨ་ནི་དེ་ར་ཤི་ཡའི་དཔལ་འབྱོར་ལ་དཀའ་ངལ་ཞིག་འཕྲད་རུ་བ། ཨ་ནི་དེ་མིན་ང་ཚོ་ད་རྡུལ་ཕྲན་གྱི་བཟོ་གྲྭ་དེ་བཀག་ན་ཨ་ནི་རྡུལ་ཕྲན་གྱི་བཟོ་གྲྭ་དེ་ད་ང་ཚོ་ཕེ་ཁ་ས་དེ་གློག་དང་ཚོ་མང་པོ་བཏང་སོང་དེ་གང་ལྟར་བས་ད་ཡང་དཔལ་འབྱོར་ལ་གང་ལྟར་ཅིག་དོ་ཕོག་རུ་བ། འོ་དེར་སོང་ཙང་ཨ་ནི་དེ་གང་ལྟར་དཔལ་འབྱོར་དང་དེ་འདྲའི་གང་ལྟར་དཔལ་འབྱོར་དམིགས་ཡུལ་དང་དཔལ་འབྱོར་དགོས་མཁོ་ལ་ད་ཡིན་ན་ད་ཅི་ད་ང་ཚོ་དཔལ་འབྱོར་དང་གང་ལྟར་ད་དམག་གཉིས་བར་ལ་ཐད་ཀར་འབྲེལ་བ་ཡོད་རུ་བ། ད་གལ་སྲིད་དཔལ་འབྱོར་དེ་ཞོ་ཉམས་ཀྱི་འགྲོ་ཡོད་ན་ཨ་ནི་དེ་སྐབས་སུ་དམག་རྒྱག་ཐུབ་ཡས་དེ་བས་དེ་ད་ག་ལ་གང་ཚ་སྒོ་རྒྱབ་སྐྱོར་རུ་ཚར་བ། འོ་དེར་སོང་ཙང་ད་གང་ལྟར་དེ་ཡིན་དཔལ་འབྱོར་གྱི་དམིགས་ཡུལ་དང་དཔལ་འབྱོར་དེ་དགོས་མཁོ་ཆེད་དུ་དེ་འདྲ་ཅིག་བྱས་པ་རེད་ལབ་ཡོད་རུ་བ། ད་ཡིན་ན་གང་ལྟར་དམག་དང་དེ་དཔལ་འབྱོར་གཉིས་བར་ལ་དེ་གང་ལྟར་བས་འབྲེལ་བ་འདྲ་ཅིག་གང་ལྟར་ཅིག་ཆགས་བསྡད་ཤག་ཨ་ནི་ད་དེ་ང་ཚོ་ད་གསུམ་པ་དེ་ང་ཚོ་ད་དགོས་མཁོ་དང་དམིགས་ཡུལ་དེ་ག་རེ་ཟེར་ད་དེ་གང་ལྟར་དམག་གི་ཐོག་ནས་ད་དེའི་སྒང་ལ་གང་ལྟར་ད་དེ་འདྲའི་དམིགས་ཡུལ་དང་འཆར་གཞི་དེ་འདྲ་དེ་ཡར་ལོ། ད་དེ་ག་ཚོད་དམག་གི་ག་ཚོད་ད་དེ་གང་ལྟར་ད་ལས་དེ་འདྲ་ར་ཤི་ཡའི་ས་ཁུལ་དང་དེ་འདྲའི་བཙན་འཛུལ་བྱས་ན་ད་ཕར་རྒོལ་བྱས་ཡུཀ་རེན་གྱི་དམག་མི་ཚོ་ད་ག་སེ་དེ་རེད་ད་དམག་མི་སྤྱིར་བཏང་བ་ཚོ་ལ་ད་ཨ་ནི་དེ་འདྲའི་དམག་མི་དེ་འདྲའི་ཐེབས་ཐེབས་དེ་ཁྱེར་རེད་མི་འདུག་ཨ་ནི་དེ་ལས་ལྡོག་དེ་བས་དེ་སྦྱོང་བརྡར་ཤུགས་ཆེ་བོ་ཡོད་རྒྱུ། ཨ་ནི་དེ་ཟེར་ན་ད་དམག་མི་ཞེད་སྣང་ཚ་བོ་དེ་འདྲ་གང་ལྟར་ཅིག་ཆགས་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ད་ལྟའི་ཆ་ལ་ཕེབས་དང་ཚོ་ཁ་ཟེར་དེ་ཡུཀ་རེན་ཤར་དེར་ཡུཀ་རེན་གྱི་ས་ཁུལ་ཌོ་ནེ་སི་ནང་འཛིང་མཁན་དེ་རེད། ད་ར་ཤི་ཡའི་དམག་མི་དེ་ཞེད་སྣང་ཚོ་ཨ་ནི་དམག་མི་སྦྱོང་བརྡར་ཆེད་དུ་ད་གང་ལྟར་ཕེབས་ན་འཛིང་མཁན་ཚབ་ལ་ཨ་ནི་ད་ཕེབས་ཨ་ནི་ད་ག་ཟེར་དེ་ར་ཤི་ཡའི་ས་ཁུལ་ནང་ཡོང་མཁན་དེ་ཡུཀ་རེན་གྱི་དམག་མི་ཚོ་བཀག་མ་བཏང་རང་རང་ཆགས་ཀྱི་རེད་བ། རེད་བ། འོ་དེ་འདྲའི་ག་ད་གནས་སྟངས་ལ་གཞིགས་བྱས་ཨ་ནི་དམག་གི་དགོས་མཁོ་དང་ཨ་ནི་དམག་གི་གང་ལྟར་ཕེབས་གང་ཚོ་ཁ་ཟེར་དེ་ད་གང་ལྟར་དམིགས་ཡུལ་དེ་དེ་འདྲ་འདྲ་བོ་ཅིག་རེད་ལ་འདི་གང་ལྟར་བས་ད་དེ་ཤར་ད་ཅིག་འགྲེལ་བཤད་རྒྱག་མཁན་ཅིག་གང་ལྟར་ཅིག་ཡོང་དེ་རེད་བ། འོ་དེར་སོང་ད་གང་ལྟར་ད་ལས་ཙམ་ད་ར་ཤི་ཡའི་ངོས་ནས་ཕར་ད་ག་ཟེར་དེ་ཡུཀ་རེན་ངོས་དེ་རེད་ད་ར་ཤི་ཡའི་ས་ཁུལ་ནང་བཙན་འཛུལ་དང་གང་ལྟར་ད་ཕེབས་ཕར་རྒོལ་བྱས་དེ་གི་རྒྱབ་ལོགས་ལ་དེ་རེད་ད་འཆར་གཞི་དང་དམིགས་ཡུལ་དེ་གསུམ་ཡར་ལོ། ད་ང་ཚོ་ཆབ་སྲིད་སྒང་ནས་དམིགས་ཡུལ་དེ་བྱས་ཨ་ནི་དཔལ་འབྱོར་སྒང་ནས་དམིགས་ཡུལ་དེ་བྱས་ཨ་ནི་དེ་ཉིན་ད་ང་ཚོ་ག་རེ་ཟེར་དེ་དམག་སྒང་ནས་དམིགས་ཡུལ་དེ་འདྲ་ཅིག་རེད་ལ་འདི་རེད་གང་ལྟར་ཕེབས་འགྲེལ་བཤད་ཅིག་གང་ལྟར་ཅིག་བརྒྱབ་བསྡད་ཡོད། དེ་ཕྱི་ད་དེ་འདུག་ཡང་ང་ཚོ་ཏིག་ད་གནས་ཚུལ་གལ་ཆེ་བོ་ཞིག་ང་ཚོ་ག་རེ་གོ་ད་དེ་གང་ལྟར་ད་ལྟ་ག་རེ་ཟེར་དེ་ར་ཤི་ཡ་ནས་ཕར་ད་ལྟ་དེ་ཡུཀ་རེན་གྱི་ས་ཁུལ་ནང་དེ་རེད། ད་ག་ཟེར་ཡུཀ་རེན་གྱི་ད་ཕར་ད་ར་ཤི་ཡའི་ས་ཁུལ་ནང་བཙན་འཛུལ་དང་ཕར་རྒོལ་ད་སྤྱིར་བཏང་དེ་རིང་ད་ད་རུང་ཡང་གང་ལྟར་ཅིག་ཕྱི་དར་བ་འོ་དེ་ཕྱི་དར་བ་ནང་ད་གི་ད་སང་ཉིན་གནངས་ཉིན་ཡང་མ་གང་ལྟར་ད་ད་ཡོང་བཞིན་པ་དེར་བདུན་ཕྲག་གཅིག་གཉིས་ནང་ལ་ད་མུ་མཐུད་ད་བྱེད་ཐུབ་ཀྱི་རེད་ཐུབ་ཀྱི་མ་རེད་ན་ག་ད་ང་ཚོ་བས་ད་ཅིག་དྲི་བ་ཞིག་བཏང་ན་ཨ་ནི་དེ་གི་དྲི་བ་ད་ང་ཚོ་ལན་གསལ་བཤད་རེད། འདི་ག་རེ་ཟེར་ད་འདི་གང་ལྟར་ཡུཀ་རེན་གཞུང་ངོས་ནས་ཨ་ནི་འགོ་ནས་གང་ལྟར་ཕེབས་ན་ད་དམག་མི་བཏང་གི་རེད་བཏང་གི་མ་རེད། རོ་ཡ་མ་འགོ་ནས་གང་ལྟར་ཕེབས་ན་ད་དེ་འདྲའི་དམག་མི་ལ་དགོས་མཁོ་ཡོད་དེ་མཚོན་ཆ་དང་དེ་ཚོ་གང་ལྟར་ད་བཏང་གི་རེད་བཏང་གི་མ་རེད། འདི་གང་ལ་གང་ལྟར་ད་ཐུག་ཡ་ལ་འདི་རེད་ག་ད་དེ་བྱས་ལ་ཡང་ཕེབས་འགྲེལ་བཤད་བྱེད་མཁན་གང་ལྟར་ཅིག་ཡོང་འདུག་ད་དེ་ཡང་གང་ལྟར་ད་གལ་སྲིད་ཡུཀ་རེན་གྱི་ནས་ད་འགོ་ནས་དམག་མི་མ་བཏང་སོང་ར་ཨ་ནི་འགོ་ནས་མཚོན་ཆ་ཚོ་མ་བཏང་ཅིག་གང་ལྟར་ད་དེ་ད་ཕ་གི་ནང་ལ་ཡོད་གང་ལྟར་དམག་མི་ཚོ་གང་ལྟར་ཕྱིར་འཐེན་བྱས་སོང་ད་ཡང་དེ་ དེ་ཕར་རྒོལ་མཚམས་བཞག་ན་ཨ་ནི་དེ་ག་ཚོ་གང་ལྟར་ཕར་རྒོལ་དེ་ད་ཅིག་མཇུག་སྒྲིལ་རྒྱུ་རོ་ཅིག་གང་ལྟར་ཅིག་ཆགས་རེད་བ། འོ་དེ་མ་གཏོགས་ཡང་ག་དེ་ད་ལྟ་ཕེ་ད་ཅིག་འཛིང་ག་ནང་ད་ཡི་གང་ལྟར་མུ་མཐུད་ད་རུང་དམག་མི་མང་རུ་བཏང་སོང་ཨ། ཨ་ནི་མཚོན་ཆ་དུ་མང་རུ་བཏང་ན་ཨ་ནི་ད་ལས་ཀྱི་ཕར་རྒོལ་དེ་གང་ལྟར་ད་རུང་ཡང་མུ་མཐུད་འགྲོ་གི་རེད་ལ་འདི་འདྲ་གང་ལྟར་ཕེ་ཡང་བསམ་ཚུལ་ཞིག་ནས་དེ་འདྲ་གང་ལྟར་ཅིག་ཡོང་གི་འདུག་ད་དེ་ཡང་ཅི་ད་ང་ཚོ་ཁ་ཟེར་དེ། ད་ལྟ་མུ་མཐུད་བཏང་ཡ་དང་ད་ལྟ་ཁ་ཚ་དེ་མུ་མཐུད་དམག་མི་དང་ད་མུ་མཐུད་མཚོན་ཆ་དེ་མ་བཏང་ཆེད་དུ་ཡིན་ན་ཡང་ཁོ་ད་དེ་གང་ལྟར་བཀག་ཡ་ཆེད་དུ་ད་ཕལ་ཆེར་ད་ལྟ་མདང་དགོང་དེ་རིང་དང་ད་ལྟ་ར་ཤི་ཡའི་ངོས་ནས་ཨ་ནི་ཡུཀ་རེན་གྱི་ས་ཁུལ་ད་ལྟ་སུ་མི་གི་ནང་གཏོར་སྐྱོན་ཤུགས་ཆེ་ཤོས་བཏང་ཡོད་དེ་གནས་ཚུལ་དེ་ངེས་འདུག་བ། རེད་བ། ཨ་ནི་ད་དེ་ཡང་དཔེར་ང་ཚོ་ཡུཀ་རེན་གྱི་ས་ཁུལ་ད་ལྟ་སུ་མི་འདྲ་བོ་ཆ་བཞག་ན་ད་ལྟ་ཡུཀ་རེན་གྱི་དམག་མི་ཕར་ད་ར་ཤི་ཡའི་ས་ཁུལ་ལ་འཛུལ་འདུག་བ། འོ་དེ་གི་འཛུལ་ས་ད་ལྟ་འགྲམ་སུ་ལ་ཡོད་དེ་རེད་གང་ལྟར་ད་ཡུཀ་རེན་གྱི་ས་ཁུལ་དང་སྦྱར་བ། འོ་དེར་སོང་ད་དེ་གི་ས་ཁུལ་ཚོ་བརྒྱུད་བྱས་ཨ་ནི་ཡུཀ་རེན་གྱི་སྒོ་ནས་དམག་མི་བཏང་ཡ་ཟེར་བ་དང་སྒོ་ནས་གང་ལྟར་ཕར་མཚོན་ཆ་གང་ལྟར་ཅིག་བཏང་ཡ་དེར་ལམ་པ་ཁེལ་བ། འོ་དེར་སོང་ཙང་དེ་མ་བཏང་ཞིག་གང་ལྟར་ར་ཤི་ཡ་ནས་དེ་ཚོ་ཚོ་ལ་ཞེ་པོ་ཞིག་ད་གཏོར་གྱི་ཡོད་དེ་གང་ལྟར་ཕར་ད་གནས་ཚུལ་དེ་འདྲ་གང་ལྟར་ཅིག་ཐོན་ཏེ། དེ་ཕྱི་ད་དེ་ང་ཚོ་ཡང་ཏིག་ང་ཚོ་ད་གནས་ཚུལ་གལ་ཆེ་བོ་ཞིག་ང་ཚོ་ག་རེ་གོ་ཚོད་ད་དེ་ང་ཚོ་ག་ཟེར་དེ། ད་གང་ལྟར་ད་ལས་དེ་ད་ཡུཀ་རེན་གྱི་ནས་ཕར་ད་ར་ཤི་ཡའི་ས་ཁུལ་ནང་དེར་བཙན་འཛུལ་བྱས་སོང་ཡང་དེར་གང་ལྟར་ཕར་རྒོལ་གང་ལྟར་ད་ཅིག་ཤུགས་ཆེ་བོ་བྱས་ཟེར་བ། འོ་དེ་གི་གང་ལྟར་བཙན་འཛུལ་དང་ཨ་ནི་དེ་གི་ཕར་རྒོལ་དེ་བས་དེ་སྤྱིར་བཏང་གི་བཙན་འཛུལ་དང་དེར་སྤྱིར་བཏང་གི་དེར་ཕར་རྒོལ་ཞིག་རྩ་བ་ཉིད་ཆགས་ཀྱི་མི་འདུག་བ། ད་དེ་ག་རེ་ཟེར་གང་ལྟར་ད་དེ་དེའི་འགྲོ་གང་ལྟར་ད་ར་ཤི་ཡའི་ལོ་རྒྱུས་ནང་བཤད་ན་ཕལ་ཆེར་ཐེངས་མ་གཉིས་པ་ར་ཆགས་རེད་བ། ད་གང་ལྟར་དམག་ཆེན་གཉིས་པ་གི་རྗེས་ནས་ད་ད་ལས་དེ་ཐེངས་མ་གཉིས་པ་དེ་རེད་འདུག་བ། ད་དེ་ག་རེ་ཟེར་ན་སྔོན་མ་ད་ང་ཚོ་དམག་ཆེན་གཉིས་པ་གི་སྐབས་ཟེར་ན་ད་དེ་ཧི་ཊ་ལར་གྱི་ངོས་ནས་དེ་རེད་ད་འཇར་མ་ནི་གི་དམག་མི་ཁྲིད་བྱས་ནས་ད་དེ་སྐབས་སུ་ཨུ་རུ་སུ་ཟ་ཁ་ཅིག་གང་ལྟར་ཅིག་སླེབས་རེད་བ། འོ་དེ་གི་རྗེས་ལ་ཨ་ནི་ད་ལས་དེ་མ་གཏོགས་དེ་འདྲ་འགྲོ་བྱུང་ནི་མི་འདུག་གང་ལྟར་ར་ཤི་ཡའི་ས་ཆ་ནས་འཛུལ་བྱས་དེ་ར་ཤི་ཡའི་ས་ཆ་ཟ་ཡ་སོ་ར་ཨ་ནི་ར་ཤི་ཡ་ད་ལྟ་ཕར་བཙན་འཛུལ་བྱས་ནས་དེ་གང་ད་ལྟ་བར་དུ་ག་ཡ་ཅིག་བྱུང་རོགས། འོ་དེ་འདྲ་སོང་ཙང་ཨ་ནི་ད་ལས་དེ་འདྲ་གང་ལྟར་ཡུཀ་རེན་ནས་ཕར་ད་ར་ཤི་ཡའི་ས་ཁུལ་ལ་འཛུལ་ཡ་དང་ནས་ཕར་རྒོལ་དེ་ཞེ་པོ་དམིགས་བསལ་བ་ཞེ་པོ་གང་ལྟར་ད་ཞེད་སྣང་ཚ་བོ་ཞིག་གང་ལྟར་ཅིག་རྩིས་ཀྱི་རབ་ཤར་བ། འོ་དེ་འདྲ་ལ་གཞིགས་བྱས་ཨ་ནི་ད་ད་ལས་དེ་འདྲ་འདི་གི་ཕར་རྒོལ་དེ་ལ་ར་ཤི་ཡའི་གཞུང་དང་ར་ཤི་ཡའི་སྲིད་འཛིན་པུ་ཏིན་ནས་དེ་རེད་ད་ཕར་ཁས་ལེན་ག་འདྲ་སློག་གི་རེད་ལབ་ཉིན་གང་ལྟར་ད་ལྟའི་ཆ་ལ་ཕར་གང་ལྟར་འདི་ད་ཁ་ལོ་ད་དོ་སྣང་ཞེ་པོ་བྱེད་སོང་རེད། ཨ་ནི་འདི་ག་ལ་ཁ་ལ་གང་ལྟར་ད་ཡང་སེམས་འཚབ་བྱེད་རོགས་ཅིག་གང་ལྟར་ཅིག་ཆགས་ད་རོ། ད་དེ་རྡོག་རྡོག་གང་ལྟར་ད་ད་ལས་དེ་འདྲ་ཕར་རྒོལ་དང་བཙན་འཛུལ་དེ་ལ་གཞིགས་པའི་རྒྱ་གང་ལྟར་ད་ར་ཤི་ཡ་འདི་གང་ལྟར་ད་ཚུར་ཁས་ལེན་ཞེད་སྣང་ཚ་བོ་ཅིག་སློག་ཡ་ཡིན་ཟེར་བ། ཡིན་མ་གང་ལྟར་ཁས་ལེན་འདི་གང་ལྟར་ཤུགས་ཆེ་བོ་ཞིག་གང་ལྟར་སློག་ཡ་གང་ལྟར་ཉེན་ཁ་ཡོད་དེ་རེད། གང་ལྟར་ཕར་ད་ལྟའི་ཆ་ལ་ད་བསམ་ཚུལ་མང་པོ་ཞེ་པོ་ཞིག་གང་ལྟར་ཡོང་ཡ་འདྲ་བོ་ཅིག་ཆགས་ད། ད་དེ་ཡང་དཔེར་ན་ད་ཁ་སང་དང་ཚོ་འདི་ད་ཡུཀ་རེན་གྱི་ད་དེ་གློ་བུར་དུ་གང་ལྟར་ཕར་རྒོལ་དེ་བྱེད་ཚར་རེད་རྗེས་ད་ག་རང་ད་ང་ཚོ་འདི་ར་ཤི་ཡའི་དེ་རེད་ད་སྲིད་འཛིན་ཟུར་པ་དེ་འདྲ་ཌི་མི་ཊི་རི་མེ་ཐོ་ཡི་ངོས་ནས་རྦད་དེ་ཞེ་པོ་སྡིགས་ར་དང་ཉེན་བརྡ་ཤུགས་ཆེ་བཏང་གི་འདུག་བ། ད་རྦད་དེ་ད་ད་ལན་ཡིན་ན་ཡུཀ་རེན་བྱེད་སྟངས་དེ་རྦད་དེ་ཞེ་པོ་ཚད་ལས་བརྒལ་སོང་ཟེར། ང་ཚོ་རྦད་དེ་ང་ཚོ་ར་ཤི་ཡའི་གང་ལྟར་རྦད་ད་ས་མཚམས་འགྲོ་དེ་གང་ལྟར་ཚང་མ་གང་ལྟར་ཅིག་བརྒལ་ཟེར་བ། འོ་དེ་འདྲ་སོང་ཙང་ད་རྦད་དེ་ར་ཤི་ཡ་ནས་རྦད་དེ་ད་གང་ལྟར་ཡུཀ་རེན་གྱི་ས་ཆ་རྦད་དེ་ཚང་མ་ཟ་དགོས་འདུག་ད་རྡོག་རྡོག་བྱས་ན་དཔེར་ན་ང་ཚོ་ཁ་ཟེར་དེ་ཡུཀ་རེན་གྱི་གྲོང་ཁྱེར་ཆེ་ཤོས་གཉིས་པ་ཧར་ཀིབ་འདྲ་བོ། ཨོ་ཌི་ས་འདྲ་བོ། ཨ་ནི་དེ་ཚོ་ད་ཅི་ད་མེ་ཁ་ལ་ཡ་ད་གང་ལྟར་ད་གྲོང་ཁྱེར་མང་པོ་རེད་བ། འོ་ད་དེ་ཚོ་ཚང་མ་རྦད་དེ་ད་གང་ལྟར་རྦད་དེ་བསམ་བློ་བཏང་ཡ་མེད་ཡོད་དུས་གང་ལྟར་ད་ཟ་གི་ཡོད་ཟེར་བ། ཨ་ནི་དེ་ཟ་ཡ་ན་རྦད་དེ་ད་གྲོང་ཁྱེར་དེ་ཚོ་ཙམ་མ་ཡིན་པ་ཡུཀ་རེན་གྱི་རྒྱལ་ས་ཀིབ་ཡང་ད་ཟ་དགོས་ལབ་ནས་དེ་རེད་གང་ལྟར་རྦད་ད་ཅིག་སྡིགས་ར་དང་ཉེན་བརྡ་དེ་གང་ལྟར་བཏང་ཡོད་རེད་བ། འོ་ཚོ་ལྟ་ཡི་སྐབས་སུ་ད་གང་ལྟར་ད་ལས་ད་ལྟ་ར་ཤི་ཡ་དེ་ད་ལྟ་ཁས་ལེན་ད་གང་ལྟར་ད་དེ་ཚུར་གང་ལྟར་རྒོལ་ལན་ཤུགས་ཆེ་བོ་སློག་ཡ་ཡིན་དེ་རེད་གང་ལྟར་རྦད་ད་ཅིག་གནས་ཚུལ་མང་པོ་ཞེ་པོ་ཅིག་གང་ལྟར་ཅིག་དེང་གི་འདུག་རོ། ད་ཡིན་ན་དེ་དེ་པ་ནང་དེ་ག་ད་ཁོང་ཚོས་ག་རེ་འདྲ་སློག་གི་མིན་ད་དེ་ད་ལྟ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་ད་ཞིག་ད་དེ་ཡང་སྤྱི་བཏང་དང་དུ་ཁ་ཟེར་དེ་ད་ལྟ་ར་ཤི་ཡ་གི་འདིར་ད་ཁས་ལེན་གྱི་བཟོ་འདྲ་དང་དེ་གང་ལྟར་ཕར་རྒོལ་ལན་བཟོ་འདྲ་ད་སློག་ཡ་དེ་ད་མདང་དགོང་ད་སློག་ཡ་ད་སློག་བྱ་རོ། ད་དེ་ཕན་ད་མདང་དགོང་དང་ཚོ་ཡུཀ་རེན་གྱི་རྒྱལ་ས་ཀིབ་སུ་ནང་ལ་ཕལ་ཆེར་ད་ལྟ་ར་ཤི་ཡ་གི་འདིར་ད་མི་མེད་གནམ་གྲུ་མཚོན་ཆ་དུམ་ཕལ་ཆེར་57དེ་གང་ལྟར་གཡུག་གི་ཡོད་དེ་གང་ལྟར་ཕར་གནས་ཚུལ་དེ་གང་ལྟར་ཅིག་དེང་རོ་ད་དེ་གི་གཡུག་པའི་ནང་ལ་ཕལ་ཆེར་ད་ལྟ་ད་དེ་ཕི་ན་གང་ལྟར་ད་ཐོག་བརྩེགས་ཁང་ཆེན་ལ་གཏོར་སྐྱོན་ཐེབས་སོང་ར། ཨ་ནི་གཏོར་སྐྱོན་ཐེབས་ཙམ་མ་ཡིན་གང་ལྟར་མི་གཅིག་གཉིས་ད་གྲོངས་ཡོད་པ་སོང་ར། ཨ་ནི་མི་ག་ལ་གང་ཚ་གང་ལྟར་ཕར་རྨས་སྐྱོན་ཕོག་ཡོད་དེ་རེད་གང་ལྟར་ཕར་ད་གནས་ཚུལ་དེ་རེད་གང་ལྟར་ཅིག་དེང་རོ་བ། འོ་ད་ཚོ་ད་གང་ལྟར་འདི་ད་ལྟ་ར་ཤི་ཡན་དེ་ཚོ་གང་ལྟར་ཁས་ལེན་ད་སློག་ཡ་ད་འགོ་ད་བཙུགས་ཚར་ཤག་ད་ཡིན་ན་ད་ལྟ་མདང་དགོང་དེ་ཁས་ལེན་ད་ད་ཞེ་དྲག་རྦད་དེ་ཞེད་སྣང་ཚ་བོ་ད་དེ་རེད་གི་ད་ཁས་རྦད་དེ་ཤུགས་ཆེ་བོ་ད་ཁས་ཆམ་རོ་བ། འོ་ད་ཚོ་ད་གང་ལྟར་ཞེད་སྣང་ཚ་ད་ཨ་ནི་ཤུགས་ཆེ་རྒྱ་ཆེ་ད་ད་འདི་རྗེས་ལ་གང་ལྟར་ཅིག་ཡོང་གི་ཟེར་བ། འོ་ད་ཚོ་ད་དེའི་སྐབས་སུ་ཡང་ང་ཚོ་ལྟ་ཡ་འདྲ་བོ་ཅིག་ཆགས་ད། དེ་ཕྱི་ད་དེ་ནང་དུ་ཏིག་ད་གནས་ཚུལ་གལ་ཆེ་བོ་ཞིག་ང་ཚོ་ག་རེ་གོ་སོང་ད་དེ་ང་ཚོ་ག་ཟེར་དེ། ད་ག་ད་ད་ལྟ་ཚེ་ལ་ད་ད་ར་ཤི་ཡ་དང་ཡུཀ་རེན་གཉིས་བར་ད་ཕེབས་ཏིག་ད་རྙོག་དྲ་ཛ་དྲག་འགྲོ་ཟེར་རྙོག་དྲ་དེ་ག་ད་ཞེད་སྣང་ཚ་བོ་ག་ད་ཅིག་འགྲོ་རེད་བ། འོ་དེ་འདྲ་ལ་གཞིགས་བྱས་ད་ད་མདང་དགོང་དེ་རིང་ཡང་ཏིག་ང་ཚོ་འདི་ག་ཟེར་ར་ཤི་ཡ་དང་ཡུཀ་རེན་གྱི་དམག་དང་འབྲེལ་བའི་ཐོག་ཏིག་ད་གནས་ཚུལ་ཛ་དྲག་པོ་ཡང་མ་ཏིག་ད་གནས་ཚུལ་རྙོག་དྲ་ཆེ་བོ་ཅིག་ག་རེ་ཟེར་ན་ད་དེ་ཚོ་འདི་ད་ཡུཀ་རེན་གྱི་ས་ཁུལ་དེ་ད་ཛ་ཕོ་རི་ཤི་ཡའི་ནང་ལ་ཡོད་རྒྱུ་དེ་ད་ཡུཀ་རེན་གྱི་ག་ད་རྡུལ་ཕྲན་གྱི་བཟོ་གྲྭ་ཅིག་བ། འོ་དེ་གི་རྡུལ་ཕྲན་བཟོ་གྲྭ་ནང་ད་ད་མདང་དགོང་ད་དུ་བ་ཞེ་པོ་འཐེན་འཐེན་བཟོ་ཡང་མ་ག་ད་ཕེ་ནང་ད་ཕེ་གཏོར་སྐྱོན་ཞིག་ཐེབས་ཡོད་དེ་རེད་ག་ད་ཕེ་གནས་ཚུལ་འདྲ་བོ་ཅིག་ག་ད་ཅིག་དེང་གི་འདུག་ད་ཡིན་ན་དེ་ནང་གཏོར་སྐྱོན་བཏང་མཁན་ཡང་མ་ག་ད་ཕེ་ནང་དེ་རེད་ད་ག་ད་དཀའ་ངལ་སྤྲད་མཁན་དེ་ད་ག་ད་ད་ལྟའི་ཆར་སུ་ཡིན་པ་དེ་ཞེ་དྲག་གསལ་བོ་ཞིག་གང་མི་འདུག་ད་ཡང་དོ་དོ་ཞིག་ག་ད་དེ་ར་ཤི་ཡ་དང་ ཡུཀ་རེན་གྱི་གང་ལྟར་ཁོ་གཉིས་ཕན་ཚུན་གཉིས་བར་ལ་དེ་ནས་ད་གང་ལྟར་ཁག་དཀྲི་བྱེད་རོགས་ཆགས་བསྡད་ཡོད་འདུག་ད་དེ་ཡང་ད་ལྟ་དེ་ར་ཤི་ཡའི་ལབ་ཡ་བྱས་ན་ཡུཀ་རེན་གྱིས་གཏོར་སྐྱོན་བཏང་བྱས་ལ་དེ་རིང་གང་ལྟར་ཕལ་ཆེར་འགྲེལ་བཤད་བརྒྱབ་སྟེ་ཨ་ནི་དེ་མཉམ་དུ་ད་ཚུར་ཕྱོགས་དེ་ལ་ཡུཀ་རེན་གྱི་ལབ་ཡ་བྱས་ན་ར་ཤི་ཡས་གང་ལྟར་དེ་འདྲ་འདྲ་བོ་བྱས་བཞག་ལ་དེ་རིང་གང་ལྟར་ཕལ་ད་ཁོ་གཉིས་འགྲེལ་བཤད་འདྲ་བོ་ཞིག་གང་ལྟར་ཅིག་ད་དེ་རིང་གང་ལྟར་ཕལ་ཁག་དཀྲི་འདྲ་བོ་ཞིག་གང་ལྟར་ཅིག་ཕྱི་རུ་ད་གང་ལྟར་ཁོ་གཉིས་ཕན་ཚུན་ལ་གང་ལྟར་ཁག་དཀྲི་བྱེད་ན་མེད་གང་ལྟར་ད་དེ་གི་བཟོ་འདྲ་དེ་ལ་ཕལ་ད་ཅིག་གཏོར་སྐྱོན་ཤུགས་ཆེ་བོ་ཐེབས་སོང་ར། ཨ་ནི་དེའི་བཟོ་འདྲ་དང་ཨ་ནི་དེ་དཀའ་ངལ་ཤུགས་ཆེ་འཕྲད་ན་ཨ་ནི་དེའི་ཞེ་བོ་ཉེན་ཁ་ཨ་ནི་དེའི་ཞེ་བོ་ཞིག་ད་ཛ་དྲག་པོ་ཡིན་པ་གང་ལྟར་ད་ལྟ་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཁོ་རང་ག་དེ་ག་ལ་དེ་འདྲ་ད་ཉེན་བརྡ་དང་ད་ཕལ་སྡིགས་ར་སོགས་གང་ལྟར་སྤྲད་ཆ་ར་བ་འོ་དེ་ནང་དེ་གང་ལྟར་ད་དེ་ཆ་གང་ལྟར་དེ་ག་ལ་ཁོ་གཉིས་གང་ལྟར་ཕལ་ད་ཅིག་རྩེད་མོ་རྩེ་སོང་ར། ཨ་ནི་དེ་ག་ལ་གང་ལྟར་ཁོ་གཉིས་ཕལ་ད་ཅིག་ཆ་རྐྱེན་སོགས་ར་བཞག་བྱ་ཅིག་བྱེད་ད་ན་དེ་གང་ལྟར་ཕན་ཚུན་གཉིས་ཀྱི་གང་ལྟར་གྱོང་ག་ལ་གང་ལྟར་ཆེན་པོ་ཡིན་པའི་དེ་ར་གང་ལྟར་ཕལ་ད་ཅིག་གནས་ཚུལ་སོགས་ར་ཅིག་ཐོན་ཏེ། དེ་ཕྱི་ད་དེ་ང་ཚོ་ད་མཐའ་མ་དང་ཚོ་གལ་ཆེ་བོ་ཅིག་ག་རེ་གོ་ད་དེ་ད་དེ་ད་མདང་དགོང་དུ་ང་ཚོ་ག་ཟེར་དེ་ད་ལྟ་ཡུཀ་རེན་གྱི་རྒྱལ་ས་ཀིབ་ནང་ད་ལྟ་ར་ཤི་ཡ་ད་གཏོར་སྐྱོན་བཏང་བཞག་མི་དེ་ར་གང་ལྟར་ཕལ་མཚོན་ཆ་ག་ལ་གང་འཚམ་ཡོད་རེད་བ། འོ་དེ་གི་མཚོན་ཆ་དང་མཚོན་ཆ་ཁ་ཤས་དེ་ད་ལྟ་བྱང་ཀོ་རི་ཡའི་དེ་རེད་ད་མཚོན་ཆ་ཡིན་མི་དེ་ར་ཡང་ཕལ་གནས་ཚུལ་ཨ་ནི་དེ་ར་གང་ལྟར་ཡང་ཕལ་ད་ཅིག་གསལ་ར་སོང་ད་ཡུཀ་རེན་གཞུང་ངོས་ནས་གང་ལྟར་ཅིག་བྱེད་དེ། འོ་ལགས་སོ། ད་དེ་རིང་ཕལ་ཆེར་ད་ང་ཚོ་ག་ཟེར་དེ་ད་ལྟ་ར་ཤི་ཡ་དང་ཨ་ནི་ཡུཀ་རེན་དམག་དང་འབྲེལ་བའི་ཐོག་ནས་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་འདུག་དེ་ཆ་དེ་ཡིན་དེང་དེ་ང་ཚོ་ད་བརྙན་ཐུང་གི་ད་གནས་ཚུལ་གཉིས་པོ་དེ་ག་རེ་སྐོར་ལ་ཅིག་ད་དེ་ད་ལྟའི་ཆ་ལ་ཕལ་ད་ང་ཚོ་ད་ཨི་ཟི་རལ་དང་ནི་པེ་ལི་སི་ཐན་གཉིས་ཀྱི་རྙོག་དྲ་དེ་ག་འདྲ་ལ་འགྲོ་གི་འདུག་ངེས་སྐོར་ལ་ཅིག་ཆགས་འདུག་དེ་ཕྱི་ད་ལྟའི་ཆ་ལ་ཕལ་ད་ང་ཚོ་ད་ཨི་ཟི་རལ་དང་ནི་པེ་ལི་སི་ཐན་གྱི་རྙོག་དྲ་དང་འབྲེལ་བའི་ཐོག་ནས་ད་དེ་ང་ཚོ་གནས་ཚུལ་གསར་པ་བཟོ་ར་ཡིན་ན་རེམ་ཏིས་ད་འགྱུར་བ་གལ་ཆེ་བོ་ཅིག་ག་རེ་སླེབས་འདུག་ད་དེ་གང་ལྟར་ད་ད་ལྟ་འདི་ག་རེ་ཟེར་དེ་ཨི་རན་དང་ཨ་ནི་ད་ལྟ་འདི་ཨི་རན་གྱི་དེ་རེད་ད་བསད་བཞག་དེ་རེད་ད་དམག་མི་ཚོགས་པ་དེ་ཚོ་ངོས་ནས་ད་ཕར་ད་ཨི་ཟི་རལ་ལ་གང་ལྟར་ཁས་ལེན་ཅིག་སློག་ཡ་བཟོ་ར་ཡང་མ་ཨི་ཟི་རལ་ལ་ཕར་གང་ལྟར་ཅིག་རྒོལ་ལན་སློག་ཡ་དེ་གང་ལྟར་ཕལ་ད་འཆར་གཞི་བཟོ་དེ་གང་ལྟར་ཕལ་ད་ཅིག་ཁ་སང་ད་གླེང་སློང་ཅིག་གང་ལྟར་ཅིག་ཡོང་གི་རེད་བ། འོ་དེ་ཡོང་བ་ནང་དེ་ད་གང་ལྟར་ད་ལས་ད་ལྟ་ཨི་རན་གྱི་ཡིན་ན་ཡང་ད་ལྟ་ཨི་རན་བསད་བཞག་དེ་དམག་མི་ཚོགས་པ་ཚོ་ངོས་ནས་ཕར་ད་ཨི་ཟི་རལ་གང་ལྟར་ཁས་ལེན་ཅིག་རེད་བ། འོ་དེ་ཁས་ལེན་དེ་གང་ལྟར་ད་100%གང་ལྟར་ད་དེ་སློག་ཡ་ཡིན་པ་བཟོ་ར་སློག་ཡ་ཙམ་མ་ཡིན་པ་ད་དེ་ཁས་ལེན་དེ་ཕལ་ཆེར་དེ་རིང་སང་རིང་ཉིན་ལ་ཡོང་བ་ཡིན་དེ་གང་ལྟར་ཕལ་ཡང་གནས་ཚུལ་ད་ལྟའི་ཆ་ལ་ཞེ་པོ་ཅིག་གང་ལྟར་ཅིག་ཐེངས་དེ་ད་དེ་ཡང་སྤྱི་བཏང་དང་ཚོ་ད་ག་ཟེར་དེ་ཨི་རན་གྱིས་ནི་ད་ཕར་ད་ཨི་ཟི་རལ་ད་ཁས་ལེན་སློག་གི་ཡིན་ལབ་ཡ་དེ་ལ་ཚར་རེ་རྗེས་ནི་ད་ཕལ་ཆེར་དེ་རིང་ཚོ་ཕལ་ཆེར་ད་ཉི་མ་ག་ལ་གང་འཚམ་ད་མང་པོ་རོ་ཞིག་གང་ལྟར་ཅིག་འགྲོ་རེད་བ། འོ་དེ་རིང་གནད་འགག་ཅན་ད་སྤྱི་བཏང་ད་ལྟའི་ཆ་ལ་ད་དེ་ཁས་ལེན་དེ་སློག་ས་མ་རེད་བསམ་ཡ་འགྲོ་ཡང་མ་ག་ད་ཁས་ལེན་དེ་ད་ཕལ་ཆེར་ཡོང་ས་མ་རེད་དེ་རིང་གང་ལྟར་ད་བསམ་ཚུལ་གླེང་མཁན་དེ་ར་ཅིག་ཡོང་གི་རེད་བ། འོ་དེ་འདྲའི་བསམ་ཚུལ་གླེང་ནི་ད་གང་ལྟར་ཨི་རན་གྱིས་ནི་གང་ལྟར་ད་དེ་ཁས་ལེན་སློག་པ་དེ་སོང་ད་རྗེས་ལུས་ཐེབས་ཡོད་ན་གང་ལྟར་ད་དེ་ཁས་ལེན་དེ་ད་སློག་པ་ཡིན་པ་དེ་ག་ལ་གང་འཚམ་ད་གཏན་འཁེལ་ཞིག་གང་ལྟར་ཅིག་འཁེལ་ཚར་ཡོད་རེད་བ། ནི་དེ་གཏན་འཁེལ་ཚར་མ་ཡིན་པ་ནི་ད་ལས་ད་ལྟ་ཁས་ལེན་དེ་ག་ལ་གང་འཚམ་བས་དེ་ད་ཞེད་སྣང་ཚ་བོ་ལ་མི་ག་ལ་གང་འཚམ་བས་དེ་ག་ལ་ད་ཅིག་བས་དེ་ཤུགས་ཆེ་བོ་ཡོད་པ་དེ་ག་ད་ཛ་དྲག་པོ་ཞིག་ཡོང་གི་ཡོད་དེ་རེད། གང་ལྟར་བས་གནས་ཚུལ་ཞིག་གང་ལྟར་ད་ལྟའི་ཆར་ཅིག་ཐེངས་འདི་རུ་ད་དེ་དཔེར་ན་ང་ཚོ་ཁ་གསལ་དེ་ད་ཨི་རན་གྱི་ཁས་ལེན་དེ་ག་ལ་གང་འཚམ་ད་གཏན་འཁེལ་འཁེལ་ཚར་བ། འོ་དེ་གཏན་འཁེལ་བ་བརྟེན་བྱས་ད་མདང་དགོང་དུ་བ་ཕལ་ཆེར་ང་ཚོ་དེ་སྤྱི་ཟླ་8པའི་དེ་འདྲ་ཚེས་11གི་ཉིན་ཚོ་ལ་ཨ་ནི་ཡང་ཨ་རི་གི་ནས་འགོ་ནས་དེ་ད་གང་ལྟར་ཨ་རི་གི་དེ་ད་མཚོན་ཆ་ཞེད་སྣང་ཚ་བོ་ཚོ་ལ་ཡང་དེ་ཨ་རི་གི་དེ་ད་དམག་འཁྲུག་ཞེད་སྣང་ཚ་བོ་དེ་རང་ད་ཚུགས་ཡང་ད་ཁ་ཆེ་གི་ས་ཁུལ་ལ་གང་ལྟར་ད་འགོ་ནས་བཏང་ཡོང་དེ་གང་ལྟར་བས་གནས་ཚུལ་དེ་འདྲ་ཅིག་ཐེངས་གི་ད་དེ་ཡང་དཔེར་ན་འདི་གི་ད་ལྟ་མཚོན་ཆ་དེ་ནང་ད་ལྟ་འདི་ཨ་རི་གི་དེ་རེད་ད་འདི་སང་ཚོ་ད་ལྟ་ཞེད་སྣང་ད་ལྟ་ཆུ་འཛུལ་ད་ལྟ་འདི་ཁ་ས་ཆུ་འཛུལ་དམག་དོན་ལ་འདི་སང་ཚོ་ད་ང་ཚོ་དབྱིན་ཇི་གི་ད་སབ་མ་རིན་ལོ་བ་འོ་དེ་འདྲ་གི་ཞེད་སྣང་ཚོ་ཁ་ས་དེ་ད་ལྟ་འདི་གི་མིང་ལ་དེ་སང་ཚོ Guided Missile ད་ལྟ་སབ་མ་རིན་ལ་རུ་བ་འོ་དེ་རེད་ད་གང་ལྟར་དེ་ཕའི་ཁ་ཆེ་ས་ཁུལ་ནང་གང་ལྟར་ཅིག་བཏང་བྱས་ར་བ་འོ་ད་དོ་ཅན་ད་དེ་གི་ད་ལྟ་ཆུ་འཛུལ་དམག་འཁྲུག་དེ་བ་དེ་རྡུལ་ཕྲན་མཚོན་ཆ་ཅིག་གཞུ་ཐུབ་པའི་བཟོ་འདྲ་ཡང་མ་ལ་གང་ལྟར་ད་དེ་འདྲའི་ད་འབེན་ད་ག་རང་འཁེལ་ཐུབ་མེད་དེ་གང་ལྟར་མཚོན་ཆ་ར་བ་འོ་དེ་འདྲ་གང་ལྟར་གཡུག་ཐུབ་ཡང་དེ་འདྲ་གཞུ་ཐུབ་མེད་དེ་གང་ལྟར་ད་ཆུ་འཛུལ་དམག་འཁྲུག་ཆ་ར་བ་འོ་དེ་འདྲ་གི་ཆུ་འཛུལ་དམག་འཁྲུག་ད་གང་ལྟར་འཕེན་ན་བཏང་ཚར་བཟོ་ར་ཨ་ནི་དེ་བཏང་ཙམ་མ་ཡིན་པ་ད་ད་ལྟ་དེ་ད་ང་ཚོ་དམག་གི་གནམ་གྲུ་འཁུར་མཁན་དེ་རེད་ད་གང་ལྟར་ཨ་རི་གི་དེ་ད་གྲུ་གཟིངས་ཅིག་ཞེད་སྣང་ཚོ་དེ་གྲུ་གཟིངས་ཆེ་བོ་དེ་ཡོད་ད་ང་ཚོ་དེ་ད་དེ་གི་གྲུ་གཟིངས་དེ་མིང་ལ་ད་དེ་ལ་ང་ཚོ་USS Abraham Lincoln ལབ་མཁན་རེད་བ། འོ་དེ་གང་ལྟར་ད་དེ་དམག་གི་གནམ་གྲུ་འཁུར་མཁན་གང་ལྟར་ད་གྲུ་གཟིངས་དེ་གང་མགྱོགས་མགྱོགས་གང་ལྟར་ཕ་གི་ས་ཁུལ་ནང་ད་འབྱོར་ཐུབ་པ་ཞིག་ལ་དེ་གང་ལྟར་བས་ད་ཨ་རི་གི་བདེ་སྲུང་བཀའ་བློན་གྱི་ནང་གང་ལྟར་ད་དེ་གི་གྲུ་གཟིངས་བཏང་མཁན་ཡང་མ་དེ་གི་གྲུ་གཟིངས་གང་ལྟར་བས་བཏང་འཛིན་ཞིག་ལ་གང་ལྟར་བཀའ་བཏང་ཚར་ཡོད་དེ་གནས་ཚུལ་དེ་འདྲ་ཅིག་ཐེངས་རེད་བ། འོ་དེ་ཚོ་ལྟ་ཡི་སྐབས་སུ་གང་ལྟར་ད་ཨི་རན་གྱི་གང་ལྟར་ད་བས་བཙན་འཛུལ་དང་ཨི་རན་གང་ལྟར་བས་ད་ཅིག་ད་གང་ལྟར་ཨི་རན་གྱི་གང་ལྟར་ཁས་ལེན་ཅིག་རེད་བ། འོ་དེ་རྒྱ་སྐྱེད་ཀྱི་གང་ལྟར་ད་དེ་རིང་སང་ཉིན་ནང་གང་ལྟར་ཡོང་བའི་དེ་གང་ལྟར་བས་ད་དེ་ཆ་དེ་ཆ་ཤུགས་ཆེ་བོ་ཞེ་བོ་ཞིག་གང་ལྟར་ཅིག་བསྟན་བྱས་ནི་དེ་བསྟན་ཙམ་མ་ཡིན་པ་ད་གང་ལྟར་ད་ལྟ་ཨ་རི་གི་དེ་རིང་གྲ་སྒྲིག་བྱས་ནང་ལྟར་གི་ད་ལྟ་ཨི་ཟི་རལ་ཁོ་རང་ངོས་ནས་ད་གང་ལྟར་ཕེབས་ན་ད་གྲ་སྒྲིག་གཙང་མ་གཙང་རྐྱང་བྱས་སོང་ར་ཡང་མ་གང་ལྟར་ཕེབས་ན་བས་ད་གང་ལྟར་རྒྱག་ཆོག་ཆོག་རོ་དེ་རིང་གང་ལྟར་ཕེབས་ད་ཅིག་གནས་སྟངས་ཅིག་གང་ལྟར་དེ་ཆ་ད་བལྟས་ཤག་ དེ་ཕྱི་ད་དེ་དུས་ཡང་དུ་ཏིག་ད་གནས་ཚུལ་གལ་ཆེ་བོ་ཞིག་ང་ཚོ་ག་རེ་གོ་ད་དེ་གང་ད་ད་ལྟ་གི་དུས་ཚོད་ལ་ད་དེ་ད་ལྟ་ཨི་ཟི་རལ་དང་ད་ལྟ་ཨི་རན་ཡང་ད་ལྟ་ཨི་རན་གྱི་སྲིད་བྱུས་དེ་རེད། ད་གང་ལྟར་དམག་མི་ཚོགས་པ་ཡང་ད་ལྟ་ཧ་མ་སི་བར་ལ་གང་ལྟར་ཕར་རྙོག་དྲ་ཨ་ནི་དཀའ་ངལ་དེ་ཞེ་པོ་ཞིག་ད་ཡོང་ཡ་ད་གང་ལྟར་ཡོང་གི་རེད་བ། འོ་དེ་འདྲའི་དཀའ་ངལ་ཞིག་ཡོང་གི་རེད། ད་གང་ལྟར་དེ་ད་ལྟ་ཨི་ཟི་རལ་དང་ཨ་ནི་ཧ་མ་སི་གཉིས་བར་གང་ལྟར་ཕར་ད་ཅིག་རྙོག་དྲ་དེ་སེལ་ཡ་ཆེད་དུ་ཡང་བར་ད་ཁོ་གཉིས་བར་གང་ལྟར་ཕར་དཀའ་ངལ་དེ་སེལ་ཡ་ཆེད་དུ་གང་ལྟར་ཕར་དེ་འདྲའི་ཞི་བའི་གི་སྐད་ཆ་བཤད་སོང་ཡིན། དེ་རིང་གང་ལྟར་ཕར་ཞི་བའི་གང་ལྟར་བར་འདུམ་རྒྱག་རོགས་འོ་དེ་ད་རུང་གང་ལྟར་མུ་མཐུད་གང་ལྟར་ཕར་ད་རྒྱབ་པའི་རོགས་གང་ལྟར་ཅིག་ཆགས་བསྡད་ཤག་ད་དེ་ཡང་དཔེར་ན་ང་ཚོ་ག་ཚད་དེ། ད་རེས་དེ་དང་དུ་ཡོང་བཞིན་པའི་དེ་ད་སྤྱི་ཟླ་8པའི་དེ་ད་ཚེས་15གི་ཉིན་དེ་ལ་ཨ་ནི་ཨེ་ཇིབ་ཀྱི་ནང་ལ་ཨ་ནི་ཡང་འགོ་ནས་དེ་རིང་གང་ལྟར་ཕར་ཞི་བའི་གི་ཚོགས་འདུ་ཨ་ནི་དེ་འདྲའི་ཞི་བའི་གང་ལྟར་ཁོང་ཚོ་ཕར་ད་གྲོས་བསྡུར་འགྲོ་བཞིན་གང་ལྟར་ཅིག་བྱས་ཟེར་བ་འོ་དེ་གི་ཞི་བའི་གྲོས་བསྡུར་ནང་ད་ད་ལོ་དེ་ད་ཨི་ཟི་རལ་ཁོ་རང་ངང་གང་ལྟར་ཕར་ད་ཅིག་སྐུ་ཚབ་བཏང་ཡིན་དེ་རིང་གང་ལྟར་གནས་ཚུལ་འགྲོ་བཞིན་གང་ལྟར་ཅིག་ཐེངས་ཡོད། ད་རང་ཚོ་ཁ་ཟེར་དེ་ཨི་ཟི་རལ་གྱི་སྐུ་ཚབ་བཏང་གི་ནས་ད་ལོ་དེ་ད་ཞི་བའི་གི་ཚོགས་འདུ་ནང་ལ་ཧ་མ་སི་སྐུ་ཚབ་གང་ལྟར་བཏང་ཡིན་མེད་པའི་དེ་རིང་གང་ལྟར་ཕར་གནས་ཚུལ་དེ་རིང་གང་ལྟར་ཅིག་ཐེངས་ཡོད། ད་གང་ལྟར་ཧ་མ་སི་སྐུ་ཚབ་བཏང་གི་མེད་པ་གང་ལྟར་ད་ལྟ་གི་དུས་ཚོད་ལ་ཧ་མ་སི་དང་ཨི་ཟི་རལ་གཉིས་བར་ལ་བར་འདུམ་རྒྱག་སོང་ར། ཨ་ནི་ཁོ་གཉིས་བར་ལ་ད་ཕར་ཞི་བའི་དེ་གང་ལྟར་སྐད་ཆ་བཤད་དེ་གང་ལ་ཨ་ནི་ཧ་མ་སི་རྒྱབ་སྐྱོར་ཡིན་ཡོད་དེ་ཡང་ཁོ་ཚོས་ཕར་ད་ཅིག་གསལ་བསྒྲགས་སོགས་གང་ལྟར་ཅིག་བྱས་བྱས་པ་ད་དེ་གི་རྒྱབ་སྐྱོར་བྱེད་མཁན་ད་ད་ལྟ་དེ་དེང་སང་ཉེ་ཆར་ད་ང་ཚོ་ཧ་མ་སི་དེར་མཐོ་རིམ་དཔོན་རིགས་དེ་གང་ལྟར་གལ་ཆེ་བོ་ཅིག་བདམས་པ་ད་ཡ་ཉ་སིན་ཝར་ལབ་མཁན་དེ་གང་ལྟར་ད་ཡ་ཉ་སིན་ཝར་ལ་གང་ལྟར་ཧ་མ་སི་གང་ལྟར་ད་ཆབ་སྲིད་ཀྱི་འགོ་ཁྲིད་ཅིག་བདམས་པ་འོ་ཁོ་གི་ཡིན་ན་ད་གང་ལྟར། ད་ལྟ་གི་ཟེར་ལ་གང་ལྟར་ཞི་བའི་གི་གྲོས་བསྡུར་དང་ཨ་ནི་ཞི་བའི་དེ་གང་ལྟར་ད་བར་འདུམ་རྒྱག་དང་ད་ཕར་རྒྱབ་སྐྱོར་ཡོད་ད་ཟེར་གང་ལྟར་ཁོས་ཕར་ཅིག་སྐད་ཆ་བཤད་སོང་བ་ནི་དེ་འདྲའི་གང་ལྟར་ད་གསལ་བསྒྲགས་བྱས་ད་གནས་ཚུལ་ཅིག་ཐོན་གྱི་འདུག་ད་ང་ཚོ་ཁ་ཟེར་འདི་ད་ཧ་མ་སི་གི་དེར་ད་ང་ཚོ་ཕར་ཞི་བའི་གྲོས་བསྡུར་ལ་ཕར་གང་ལྟར་རྒྱབ་སྐྱོར་བྱས་སོང་བ་ནི་ཞི་བའི་གང་ལྟར་བར་འདུམ་ལ་གང་ལྟར་རྒྱབ་སྐྱོར་བྱེད་ས་དེ་ད་དེ་ང་ཚོ་འདི་ཁ་སང་ཐུག་པ་ང་ཚོ་འདི་ཨ་རི་གི་སྲིད་འཛིན་བྷའི་ཌེན་ངོས་ནས་དེར་ད་ང་ཚོ་ཁ་ཟེར་འདི་ད་ང་ཚོ་བང་རིམ་སོགས་ད་གསུམ་ཡོད་དེ་ད་ཞི་བའི་གང་ལྟར་ད་ཅིག་གྲོས་འཆར་ཅིག་བཏོན་ཡིན་པ་གང་ལྟར་ད་དང་པོ་དེ་ལ་ཁོ་གཉིས་ཕར་ཉི་མ་ཁ་ཤས་དམག་མེད་བྱས་སོང་། ཨ་ནི་དེ་གི་རྗེས་ལ་ཨི་ཟི་རལ་གྱི་དམག་མི་ཚང་མ་ཚུར་ཕྱིར་འཐེན་བྱས་སོང་། ཨ་ནི་དེ་གི་རྗེས་ལ་ཕན་ཚུན་གཉིས་བར་དེར་བཙོན་པ་བརྗེ་ལེན་རྒྱག་བརྗེ་ལེན་བྱས་དེ་རང་ད་ཕར་ཏང་ཚོ་ཁ་ལོ་ད་བརྒྱུད་རིམ་དེར་གསུམ་ཡོད་དེ་རང་ད་ཞི་བའི་གྲོས་འཆར་བཏོན་སོང་། ཨ་ནི་དེ་གི་ཞི་བའི་གྲོས་འཆར་དང་ད་དེ་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ནང་ལས་རྒྱུ་དེ་རེད། ད་བདེ་སྲུང་གི་གང་ལྟར་ཚོགས་པ་དེ་གང་ལྟར་དེ་ལ་རྒྱབ་སྐྱོར་རོགས་གང་ལྟར་བྱེད་རོགས་འོ་དེ་གི་གང་ལྟར་ཞི་བའི་གི་གྲོས་བསྡུར་གྲོས་འཆར་དེ་ལ་གཞི་བཞག་བྱས་ནི་དཀའ་ངལ་དེ་སེལ་དགོས་ཟེར་བ། ཨ་ནི་དེ་གི་ཞི་བའི་གྲོས་འཆར་ལ་གཞི་བཞག་བྱས་དཀའ་ངལ་སེལ་བ་ན་ཨ་ནི་དེ་གང་ལ་ཧ་མ་སི་ན་ཨ་ནི་ཧ་མ་སི་ག་ད་འགོ་ཁྲིད་ནས་ད་རྒྱབ་སྐྱོར་ཡོད་ཟེར་གང་ལྟར་ཁོང་ཚོ་ཕར་ད་ཅིག་ལན་ཅིག་བསྐུར་ཡོད་ཟེར་བ། ཨ་ནི་དེ་གང་ལྟར་ཕར་གསལ་བསྒྲགས་འདྲ་བོ་ཅིག་བྱས་ཤག་ད་ཡིན་ན་དེ་གི་ཞི་བའི་གྲོས་འཆར་ལ་ད་ཡང་དེ་ཨི་ཟི་རལ་གྱི་ད་ལྟ་གི་གཞུང་དང་སྲིད་བློན་ནེ་ཐན་ཡ་ཧུ་ནས་གང་ལྟར་ཕར་ཡང་རྒྱབ་སྐྱོར་བྱེད་ཀྱི་མེད་ཡོད་དེ་གང་ལྟར་ཕར་གནས་ཚུལ་དེ་རེད་གང་ལྟར་ཅིག་དེང་དུ་རུ་ད་དེང་དུ་གང་ལྟར་ད་ལྟ་དེ་གི་ཞི་བའི་གྲོས་འཆར་ལ་ལྟ་ཡི་སྐབས་སུ་ཨ་ནི་མཐའ་མ་དང་ད་ཧ་མ་སི་གང་ལྟར་ད་རུང་མུ་མཐུད་གནས་བསྡད་འདུག་གང་ལྟར་ཧ་མ་སི་གང་ལྟར་ཨི་ཟི་རལ་གྱི་གང་ལྟར་ཏག་ཏག་བཟོ་ཐུབ་ཀྱི་མི་འདུག་ཏོག་ཏོག་ཤི་ན་གང་ལྟར་ཨི་ཟི་རལ་གྱི་དམག་མི་ཚུར་ཕྱིར་འཐེན་བྱས་སོང་ར། ཨ་ནི་གང་ལྟར་དམག་དེ་མཇུག་སྒྲིལ་ལ་ཡི་སྐབས་སུ་ཨ་ནི་ད་ལྟ་ཧ་མ་སི་གང་ལྟར་ལྷག་མ་གང་ལྟར་ཕར་ལྷག་ད་ར་བ་འོ་དེ་ར་སོང་ཙང་ཨ་ནི་དེའི་ཞི་བའི་གྲོས་འཆར་དེ་ལ་ཨི་ཟི་རལ་གྱི་གཞུང་དང་ནེ་ཐན་ཡ་ཧུ་ནས་ཕལ་ཆེར་རྒྱབ་སྐྱོར་བྱེད་མི་འདུག་ར། ག་རེ་ཟེར་ན་ད་ལྟ་དེ་ད་ལྟ་གི་ཨི་ཟི་རལ་གཞུང་དང་ནེ་ཐན་ཡ་ཧུ་གི་དམིགས་ཡུལ་གཙོ་བོ་དེ་ད་ཧ་མ་སི་ལབ་མཁན་གང་ལྟར་ད་དེ་དམག་མི་ཚོགས་པ་དེ་རྦད་དེ་རྩ་མེད་རྩ་རྐྱང་བཟོས་ན་རེད་བ། འོ་ད་དེ་རྩ་མེད་བཟོ་མ་ཚར་བར་དུ་ཨ་ནི་དམག་མཚམས་དེ་བཞག་གི་མེད་ལ་དེ་གང་ལྟར་ཁོ་རང་རྦད་དེ་ཅིག་བསམ་ཚུལ་དེ་གང་ལྟར་ཕར་འཆར་གཞི་ཞིག་བཏིང་གི་རེད་བ། འོ་དེ་ལ་གཞིགས་བྱས་ཨ་ནི་དེ་གི་གང་ལྟར་ཞི་བའི་གྲོས་འཆར་དེ་ལ་རྒྱབ་སྐྱོར་བྱེད་ཁག་པོ་རེད་ལ་དེ་གང་ལྟར་ཕར་ད་བསམ་ཚུལ་དེ་གང་ལྟར་ཅིག་ཡོང་ར། དེ་བསམ་ཚུལ་ཙམ་མ་ཡིན་པ་ད་ལྟ་དེ་ད་ལྟ་ནེ་ཐན་ཡ་ཧུ་ད་ལྟ་གི་ད་ལྟ་ནེ་ཐན་ཡ་ཧུ་ཁོ་རང་གི་གཞུང་ནང་ལ་ཡོད་རྒྱུ་ཏིག་ཙམ་ཚོ་ཆབ་སྲིད་ཀྱི་ནང་ལྟ་བ་དྲག་པོ་ཏིག་ཙམ་ད་རྒྱལ་ཞེན་ཆེ་བོ་རྒྱུ་དེ་རེད་ད། བཀའ་བློན་གྱི་བཟོ་འདྲ་ཡང་མ་དེ་རིང་གང་ལྟར་འགོ་ཁྲིད་ཁ་ཤས་ངོས་ནས་ནེ་ཐན་ཡ་ཧུ་ལ་ཕར་ཉེན་བརྡ་གང་བཏང་གི་ཡོད། ད་གལ་སྲིད་ཁྱེད་རང་གིས་ད་ལན་ད་ལྟ་བའི་ཌེན་གྱིས་བཏོན་རྒྱུ་ཞི་བའི་གྲོས་གཞི་དེ་ལ་ཕར་ཁས་ལེན་བཟོ་དེ་ལ་རྒྱབ་སྐྱོར་བྱས་ན་ཨ་ནི་འདི་རྦད་དེ་ཧ་མ་སི་རང་དུ་མགོ་བཏགས་ཤིག་རྒྱུ་རེད་ཟེར་བ། འོ་ད་སོང་དེ་རྩ་བ་ཡིན་ད་དེ་ཁས་ལེན་བྱས་ཡ་མ་ས་འདི་གལ་སྲིད་ཁྱེད་ཁས་ལེན་བྱས་ཡོད་ན་ཨ་ཁྱེད་ཀྱི་གཞུང་འདི་ང་ཚོ་དེང་གི་ནང་དེ་གང་ལྟར་ཕར་ད་ཅིག་སྡིགས་ར་ཉེན་བརྡ་དེ་གང་ལྟར་ཅིག་ཡོང་གི་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ལྟའི་ཆ་ལ་ད་འདི་སྤྱི་བཏང་ད་ཨ་རི་དང་ཨེ་ཇིབ་ཀ་ཏར་ཁོང་ཚོ་ངོས་ནས་གང་ལྟར་ཁོང་ཚོ་ཁོ་གཉིས་བར་ལ་ད་ཧ་མ་སི་དང་ཨི་ཟི་རལ་གཉིས་བར་ལ་གང་ལྟར་ཕར་བར་འདུམ་རྒྱག་སོང་ར། ཕར་ནས་གང་ལྟར་ཐབས་ཤེས་མང་པོ་ཞེ་པོ་བྱེད་ཀྱི་རེད། དེ་བྱས་པ་ནང་ད་ཡི་གང་ལྟར་ད་དེ་དཀའ་ངལ་དེ་ལམ་སང་སེལ་དུས་གང་ལྟར་ཁག་པོ་རོ་ཅིག་ཆགས་ཏེ། དེ་ཕྱི་ད་དེ་ཡོང་དུས་ད་མཐའ་མ་ལ་ད་ང་ཚོ་གལ་ཆེ་བོ་ཅིག་ག་རེ་དགོས་ད་དེ་གང་ལྟར། ད་ད་ལན་དེ་འདྲ་ཨི་རན་ངོས་ནས་ཚུར་ད་ཨི་ཟི་རལ་དང་ཁས་ལེན་ཅིག་ལོག་ཡ་སོང་ར། ཨི་ཟི་རལ་དང་ཕར་ད་ཅིག་རྒོལ་ལན་ཅིག་སྤྲད་རེད་བ། འོ་དེ་རྒོལ་ལན་སྤྲད་དེ་གང་གང་ལྟར་དེ་རྒྱ་ནག་གི་ནས་ཕར་གང་ལྟར་རྒྱབ་སྐྱོར་ཡོད་དེ་གང་ལྟར་ཕར་རྣམ་འགྱུར་ཞིག་གང་ལྟར་ཅིག་བསྟན་ཤག་རོ། ད་དེ་ད་ལྟ་དེ་ཕལ་ཆེར་ད་ལྟ་མདང་དགོང་དང་ཚོ་དེ་སྤྱི་ཟླ་8པའི་དང་ཚེས་11གི་ཉིན་དུ་ད་ལྟ་རྒྱ་ནག་གི་ཕྱི་སྲིད་བློན་ཆེན་ད་ལྟ་ཝང་དབྱི་དང་ད་ལྟ་ཨི་རན་གྱི་ད་ལྟ་ཕྱི་སྲིད་བློན་ཆེན་གཉིས་བར་ལ་དེ་གང་ལྟར་ད་ཁ་པར་བཏང་བྱས་དེ་གྲོས་བསྡུར་འདྲ་བྱས་རེད་བ། འོ་དེ་གི་གྲོས་བསྡུར་ནང་ལ་ཨ་ནི་རྦད་དེ་རྒྱ་ནག་གི་ངོས་ནས་གང་ལྟར་ད་ཨི་རན་གྱི་བྱེད་སྟངས་ལ་གང་ལྟར་ཕར་རྒྱབ་སྐྱོར་ཡོད་ཟེར་བ། ཨ་ནི་རྒྱབ་སྐྱོར་བྱས་ཙམ་མ་ཡིན་པ་ད་དེ་ཁ་སང་ཐོག་ལ་ད་དེ་ ཨི་ཟི་རལ་གྱི་ངོས་ནས་ཨ་ནི་ད་ལྟ་དེ་ཨི་རན་གྱི་དེ་རེད་ད་ས་ཆ་ནང་ལ་དེ་རེད་ད་དེ་ཧ་མ་སི་དེ་རེད་མཐོ་རིམ་གང་ལྟར་ཆབ་སྲིད་འགོ་ཁྲིད་གལ་ཆེ་བོ་ཞིག་ལ་ལྐོག་གསོད་བཏང་བ། འོ་དེ་ལྐོག་གསོད་བཏང་ཡ་འཁྲིས་ནས་ཨ་ནི་ཨི་ཟི་རལ་གྱི་ངོས་ནས་ད་གང་ལྟར་བས་དེ་ཨི་རན་གྱི་དེ་རེད་རང་བཙན་གྱི་ད་ས་ཁུལ་རང་བཙན་གྱི་གནས་བབ་ལ་གང་ལྟར་ཅིག་མ་ཚུད་སོ་ར་ཡང་མ་དེ་ལ་གང་ལྟར་བས་གལ་སྲིད་མ་བྱས་པ་རེད་ལ་དེ་ལ་གང་ལྟར་བས་རྒྱ་ནག་གི་འགྲེལ་བརྗོད་ཅིག་གང་ལྟར་བྱེད་རུ་བ། འོ་དེ་ཤུགས་ལ་གང་ལྟར་ད་ལས་དེ་ད་ཨི་རན་གྱི་ངོས་ནས་ད་ཚུར་ཨི་ཟི་རལ་ལ་ཁས་ལེན་ལོག་བས་ཨི་ཟི་རལ་དང་རྒོལ་ལན་སྤྲད་རུ་བ། འོ་དེ་ཁྲིམས་དང་མཐུན་གྱི་ཡོད་ཟེར་བ། ཨ་ནི་དེ་འགྲིག་གི་ཡོད་དེ་གང་ལྟར་བས་རྣམ་འགྱུར་གསལ་བོ་ཟེར་གྱི་འདུག་ད་དེ་རྒྱ་ནག་གཞུང་ངོས་ནས་གང་ལྟར་བསྟན་ཡ་འདྲ་བོ་ཅིག་ཆགས། འོ་ལགས་སོ། དེ་ང་ཚོ་ད་མཐའ་མ་ཙམ་ཚོ་གལ་ཆེ་བོ་ཞིག་ག་རེ་དགོས། ད་དེ་ང་ཚོ་ག་ཟེར་དེ་ད་ལྟ་ཕ་ཇི་ཟེར་ན་དེ་རིང་ད་ང་ཚོ་སྤྱི་ཟླ་8པའི་དེ་ད་ཚེས་12ཀྱི་ཉིན་ཚོ་དེ་ད་དེ་ཧེ་སི་བྷོ་ལ་གི་ནས་འགོ་ནས་གང་ལྟར་ད་ཚུར་དེ་ད་ཨི་ཟི་རལ་གྱི་དེ་རེད་ད་ད་ལྟ་བྱང་ཕྱོགས་སུ་ལ་ད་ཕ་ཇི་མེ་ཤུགས་འཕུར་མདའ་30ཟེར་ཡག་ད་གཡུག་གི་ཡོད་དེ་རེད། གང་ལྟར་ད་གནས་ཚུལ་དེ་རེད་གང་ལྟར་ཅིག་དེང་ཚོ་ད་ཡིན་ན་དེ་གཡུག་པ་ནང་དེ་གང་ལྟར་ཕེ་ནང་ད་ཡང་ད་མི་མང་ལ་ཤི་རྨས་འགྲོ་ད་ཡང་གང་ལྟར་ཕེ་ནང་གཏོར་སྐྱོན་ག་རེ་ག་རེ་ཐེབས་ད་དེ་ཆ་ལ་གསལ་བོ་ཞིག་གལ་ཅིག་མི་འདུག་ད་དེ་གཡུག་སྐད་དང་གང་ལྟར་ད་ཕ་ཇི་ད་མདང་དགོང་དང་ཨི་ཟི་རལ་གྱི་ནས་འགོ་ནས་ཕར་ད་ཧེ་སི་བྷོ་ལ་ལ་གཏོར་སྐྱོན་བཏང་ནས་དེ་ཧེ་སི་བྷོ་ལ་དེ་ད་དམག་མི་སོགས་ད་གཉིས་བསད་ཟེར་བ། འོ་དེ་ཁས་ལེན་དང་དེ་གང་ལྟར་ཕར་དགྲ་ཤ་ལོག་བྱེད་དུ་ཨ་ནི་དེ་རིང་ད་དེ་འདྲའི་གང་ལྟར་བས་མེ་ཤུགས་འཕུར་མདའ་30ད་གཡུག་གནས་ཚུལ་ཅིག་ཐོན་འདུག་འོ་ལགས་སོ། ད་དེ་རིང་ཕ་ཇི་དང་ཚོ་ག་ཟེར་དེ་ད་ལྟ་ར་ཤི་ཡ་དང་ཡུཀ་རེན་གྱི་དམག་དེ་སྐོར་ལ་ཡིན་ན་རེམ་དེ་རིང་དང་ཚོ་ཨི་ཟི་རལ་དང་ཨ་ནི་པེ་ལི་སི་ཐན་གྱི་རྙོག་དྲ་དང་འབྲེལ་བའི་ཐོག་ནས་ད་དེ་རིང་ཕ་ཇི་དེ་འདྲ་འདྲ་བོ་ཅིག་ཆགས་ཏེ། དེ་ཕྱི་ད་དེ་རིང་འདི་ལ་ངས་མཚམས་བཞག་ནས་ང་ཚོ་སང་ཉིན་ནང་བཞིན་དེ་འདྲའི་གནས་ཚུལ་གལ་ཆེ་བ་དང་ཨ་ནི་ཡང་འགྱུར་བ་དམིགས་བསལ་བ་ག་རེ་ཡོང་མིན་ལ་གཞིགས་བྱས་ཨ་ནི་ཡང་ངས་བརྙན་ཐུང་འདི་ར་བཟོ་ཚར་ཚང་མ་ཅིག་གཟིགས་རོགས་བྱེད། དེ་ཕྱི་ད་ཡིན་དུ་ད་ག་ཟེར་དེ་ད་ལྟ་ངས་བརྙན་ཐུང་ཟིན་ཡང་ཚང་མ་ག་ཟེར་བརྙན་ཐུང་འདི་ད་ཡག་པོ་ར་འདི་ག་ད་ཕན་ཐོགས་འདུག་བསམ་ན་ཨ་ནི་སྐུ་ཞིག་གང་མང་ཕར་བརྒྱུད་བསྐུར་བྱས་སོ་ར། ཨ་ནི་གང་མང་མང་ཡང་འདི་དགའ་རྟགས་ཐོག་ཅིག་སྤྲད་ཐུབ་ན་རྒྱ་ཆེ་ང་ལ་གང་ལྟར་ཕན་ཅིག་ཐོགས་ཡོད་རེད་བ། འོ་ད་སོང་ཙང་ཨ་ནི་ཚང་མ་དེ་འདྲ་བྱེད་ཐུབ་པས་ཨ་ནི་ངས་དེ་རིང་འདི་ནས་རེ་སྐུལ་ཅིག་གང་ལྟར་ཞུ་ཡིན། ལགས་སོ། ཨ་ནི་ང་ཚོ་སང་ཉིན་ནང་ག་ལེ་ག་ལེ་མཇལ་ཡོང་། ཐུགས་རྗེ་གནང་།